བོད་ཀྱི་དུས་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་དང་ཆབས་ཅིག་དེ་རིང་གི་ལེ་ཚན་འདི་ཡིན་པ་ན་ཨུ་རུ་སུས་རྒྱ་གར་ལ་ཏོག་ནད་སྟངས་འཛིན་བྱེད་ཡ་གི་ཆེད་དུ་རེད་བ། རོགས་རམ་བྱས་ནས་རེད་བ། དེ་རྗེས་ལ་ཨ་རིས་རྒྱ་གར་དཀའ་གནད་ལ་ཐུག་དུས་ཁ་ཡ་བྱེད་ཀྱི་མི་འདུག་ཟེར། ད་ཟེར་གྱི་འདུག་ཟེར་རྒྱ་གར་གྱིས་ཟེར་གྱི་ཡོད་པ་བྱས་རེད་བ། མནའ་འབྲེལ་དང་གྲོགས་པོའི་ཁྱད་པར་གླེང་བཞིན་པ་བྱས་ནས། ད་དེ་ང་རང་ཚོའི་ཕྱི་ལོགས་ཀྱི་མི་གིས་ཕར་ལྟ་བསྡད་རྒྱུ་གནས་སྟངས་ཅིག་འདུག་བྱས་ནས་རོབ་ཅིག་ཞུ་དགོས་བསམས། ད་འདི་ཡིན་པ་ཡིན་ན་ད་ལྟའི་ཆ་ལ་འདས་པའི་ཉི་མ་གཉིས་ནང་ལོགས་ལ་ཡིན་པ་ཡིན་ན་གླེང་སློང་ཧང་སང་ཡ་ཤུགས་ཆེན་པོ་བྱས་བསྡད་ཡ་རེད། ད་རྒྱལ་སྤྱིའི་ད་རྒྱལ་ཁབ་ད་ནམ་རྒྱུན་ད་གོ་ཡ་ཡོད་རྒྱུ་རྒྱལ་ཁབ་ཚང་མས་གླེང་སློང་བྱེད་ཡ་གི་གནས་སྟངས་ཆགས་བསྡད་རྒྱུ་གི་ཨ་ནི་གསར་འགྱུར་ཧང་སང་ཡ་གི་གལ་ཆེན་པོ་ཟེར་ནས་མི་འདུག་དོ་སྣང་ཤུགས་ཆེན་པོ་བྱེད་སའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འོ་འདི་བྱས་པ། ད་འདི་གི་གནས་སྟངས་འདི་ག་འདྲས་ཅིག་རྒྱ་ཆེན་པོ་ཆགས་པ་རེད། ཁྱབ་ཆེན་པོ་ཆགས་པ་རེད་ཅེ་ན། དེ་ཡིན་པ་ཡིན་ན་ནི་ཞུ་མི་དགོས་བྱས། ད་འདས་པའི་ཉི་མ་ཁ་ཤས་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཏོག་དབྱིབས་ནད་པ་གསར་པ་ཐོན་བཞག་རྒྱུ་ས་ཡ་གཅིག་ཟིན་བསྡད་རྒྱུ་གནས་སྟངས་རེད་པ། ད་ག་ནང་བཞིན་མི་འདས་གྲོངས་སུ་གྱུར་བའི་གྲངས་ཚད་དེ་ཚོ་ད་ཚང་མ་འདི་ཚང་མ་ཐོས་སྡོད་པ་བྱས་རེད་པ། ཨ་ནི་བསྐྱར་བཤད་བྱེད་མི་དགོས་བྱས། ད་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ད་ལྟའི་རྒྱ་གར་གྱི་གནས་སྟངས་དེ་ཡིན་པ་ན་འཛམ་བུ་གླིང་གི་རྒྱལ་ཁབ་སུ་གང་ལ་མེད་རྒྱུ་གི་ད་ག་རེ་ཟེར་དགོས་རེད། ཛ་དྲག་པོ་དང་ཐབས་སྐྱོ་པོ་ཟེར་ནས་མི་འདུག་ཨ་ནི་ཡིད་ཕམ་དགོས་ཡག་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་རེད་བ། ད་ནད་པ་བ་ནི་ན་ཡ་མང་པོ་ཞེ་པོ་ཅིག་ན་གི་ཡོད་རེད། ད་ཆ་རྐྱེན་ཡོད་པ་ཡིན་པ་ཡིན་ན་སྐྱོབ་ཡག་གི་ཆ་རྐྱེན་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་རྒྱུ་གནས་སྟངས་རེད་ཤག་རྒྱ་གར་གྱི་ཨེམ་ཆི་ཚོས་རེད། ད་དེ་རིང་ད་ཁ་སང་དུ་བ་ཡིན་པ་ན་ད་འདི་ནང་ལ་བརྙན་ཐུང་འདི་ཚོ་བླུག་གི་བསྡད་པ་ཡིན་པ་ན་དེ་ཚོ་མི་སེམས་པ་མ་སྐྱིད་པ་བཟོ་ཡག་གི་གནས་སྟངས་ཆགས་ཀྱི་འདུག་དེ་ཡིན་དུས་བརྙན་ཐུང་འདི་ཚོ་བླུགས་མེད་རེད་བ། ཡིན་པ་ཡིན་ན་ལས་གནད་དོན་ག་འདྲས་ཆགས་ཀྱི་འདུག་ཅེས་ཞུས་པ་ཡིན་པ་ན་ནི་རྒྱ་གར་གྱི་ད་སྨན་ཁང་ཁག་གི་ཟེར་བ་ཨེམ་ཆི་ཚོས་ད་མདུན་ལ་ཐོན་ནས་ཨ་ནི་ང་ཚོ་ལ་དངོས་གནས་ཁོ་རང་ད་འདི་དགོས་ཀྱི་འདུག་ཨ་ནི་དབུགས་སྣོན་ཡོ་བྱད་དགོས་ཀྱི་འདུག་ཨོག་སི་ཇན་དགོས་ཀྱི་འདུག་འདི་མེད་པ་ཡིན་པ་ཡིན་ན་ནི་ང་རང་ཚོའི་སྨན་ཁང་ནང་ལ་ཡོད་བཞག་རྒྱུ་གི་ནད་པ་ལོ་ཆུང་ཆུང་དེ་ཚོ་ཡན་ཆད་ནས་ཕྱིན་ད་དཔེ་འདི་དབུགས་འདི་ཁ་ལ་འདུག་ཕྱིན་ནས་གཡོ་ཡ་རག་མ་རག་གི་གནས་སྟངས་རེད་མ་གཏོགས་སྐྱབས་ཐུབ་མ་ཐུབ་ཀྱི་དོགས་པ་མེད་རྒྱུ་གི་གནས་སྟངས་བ་ལས་མི་མང་པོ་ཞེ་པོ་ཅིག་གྲོངས་འགྲོ་ཡ་གི་གནས་སྟངས་འདི་ཡིན་པ་ཡིན་ན་ནི་ཧང་སང་གི་ཐབས་སྐྱོ་ཆགས་ཀྱི་འདུག་ཕྱིན། ཨ་ནི་ག་རེ་ཟེར་དགོས་རེད། ཛ་དྲག་པོ་དང་གནད་འགག་ཆེན་པོ་དང་དེ་འདྲ་ཆགས་ཀྱི་འདུག་ད་ག་ནང་བཞིན་མི་འདས་གྲོངས་སུ་གྱུར་བའི་གྲངས་ཚད་དེ་ཚོ་ཡིན་པ་ན་གསལ་པོ་འདུག་དང་མི་འདུག་ཕྱིན། རྡོག་རྡོག་བཤད་པ་ཡིན་པ་ཡིན་ན་ད་ལྟ་བསད་བཞག་རྒྱུ་དེ་ལས་མང་ང་མི་འདས་གྲོངས་སུ་གྱུར་གྱི་ཡོད་པའི་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཀྱི་རེད་པ། འདུག་ཕྱིན་དོན་དེ་གི་ད་འདི་སྨན་ཞབས་ཚོས་ཨ་ནི་རྣམ་པ་བྱས་རེད་པ། ད་འདི་ལ་མི་འདས་གྲོངས་སུ་གྱུར་བའི་ཕུང་པོ་དེ་ཚོ་མེ་སྲེག་བརྒྱབ་བཞིན་པའི་གནས་སྟངས་རེད། ད་འདི་སྨན་ཁང་གཅིག་གི་སྒོ་ལ་ཕྱི་ལོགས་ལ་སྦྱར་བཞག་རྒྱུ་རེད། ཉེན་རྟོག་པས་དེ་བཀག་བསྡད་འདུག་བ། ད་འདི་ལ་ཡིན་པ་ཡིན་ན་ནི་སྨན་ཁང་འདིའི་ནང་ལོགས་ལ་འདི་མི་འདུག་ཟེར་བ། Oxygen not available, can't admit patients ཅན། སྨན་ཁང་ལ་འདི་མི་འདུག་དབུགས་སྣོན་ཡོ་བྱད་མི་འདུག་ཟེར་བ། ཨོག་སི་ཇན་མི་འདུག་དབུགས་སྣོན་ཡོ་བྱད་མི་འདུག་དེ་ཡིན་དུས་ཙམ་པ་ལ་ནད་པ་གསར་པ་ང་ཚོས་ཨ་ནི་ཉར་ཐུབ་ཀྱི་མི་འདུག་ལེན་ཐུབ་ཀྱི་མི་འདུག་ཟེར་ནས། ད་འདིའི་གནས་སྟངས་རེད། འདིའི་གནས་སྟངས་དེ་ཡིན་པ་ཡིན་ན་ཧང་སང་གི་ད་ལྟ་རྒྱ་གར་ནང་ལ་གནས་སྟངས་ཐབས་སྐྱོ་བོ་ཆགས་བསྡད། སི་ལིན་ཌར་འདི་ལ་ཨོག་སི་ཇན་སི་ལིན་ཌར་ཟེར་བ་དབུགས་སྣོན་ཡོ་བྱད་ཀྱི་འདུག་སྦུག་རིལ་ཟེར་ནས་མི་འདུག་ད་ག་རེ་ཞུས་ནས་འགྲིག་གི་འདུག་རེད་བ། དབུགས་སྣོན་ཡོ་བྱད་ཀྱི་དབུགས་མཛོད་དེ་རེད། རྡོག་རྡོག་ཞུས་པ་ཡིན་པ་ཡིན་ན། ད་དབུགས་སྣོན་ཡོ་བྱད་ཀྱི་དབུགས་མཛོད་ནད་པའི་ནང་མིས་ཁྱེར་ནས་གྱང་ཁར་འགྲོ་གི་ཡོད་རེད་ད། འདི་རྒྱ་གར་ཡིན་པ་ཨི་ཏི་ཧཱས་ཟེར་འདུག་ཨི་ཏི་ཧཱས་ཟེར་དུས་ཙམ་པ་ད་ལོ་རྒྱུས་ཟེར་བ་རེད་བ། རྒྱ་གར་ད་འདི་ལབ་ཀྱི་འདུག་བ། इतिहास में कभी भी नहीं ऐसा नहीं हुआ ལབ། རྒྱ་གར་ནང་ལོགས་ལོ་རྒྱུས་ནང་ལོགས་ལ་དེ་འདྲའི་བྱུང་མྱོང་ཡོད་མ་རེད་ཟེར། ནད་པའི་ནང་མི་ཨ་ནི་ག་རེ་ཟེར་དགོས་རེད། འདི་དབུགས་སྣོན་གྱི་འདི་ག་རེ་དབུགས་བླུགས་སའི་འདི་ག་རེ་ཟེར་དགོས་རེད། ད་རྫ་མ་ཟེར་དགོས་རེད། འདི་དབུགས་ལྡིར་བྱེད་ཡོད་རེད་བ། རྡོག་རྡོག་བཤད་པ་འདི་ཁྱེར་ནས་ཨ་ནི་སོ་སོ་སོས་ད་ཨ་ནི་རི་ཕིལ་བྱེད་ཀྱི་འདུག་སྒོ་ནས་འདི་གྱང་ཁར་འགྲོ་དགོས་རེད་བ། འདི་གྱང་ཁར་འགྲོ་བསྡད་ཡག་གནས་སྟངས་རེད། ལྷག་པར་དུ་སྨན་ཁང་ལ་ཡིན་པ་ཡིན་ན་ནི་ཉལ་ཁྲི་མ་རག་པའི་དཀའ་ངལ་འདི་གང་ད་འདི་ཚོའི་གྲས་ཀྱི་ད་སོ་སོས་ག་རེ་ཟེར་དགོས་རེད། དབུགས་སྣོན་ཡོ་བྱད་དེ་ཚོ་སོ་སོས་ཁྱེར་ནས་ད་ངས་ཁྱེར་ཡོད། ང་སྨན་ཁང་ནང་ལ་ཉར་རོགས་བྱེད། ངའི་ནད་པ་སྨན་ཁང་ནང་ལ་ཉར་རོགས་བྱེད་ཟེར་གནས་སྟངས་རེད། ད་འདི་གའི་རྣམ་པ་དེ་ཚོ་ཡིན་པ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟའི་གི་གནས་སྟངས་འདི་མཐོང་བསྡད་རྒྱུ་དེ་རེད། ད་ལྷག་པར་དུ་རྒྱ་གར་ཁོ་རང་ཚོས་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི་ང་ཚོ་གློ་བུར་དུ་འདི་འདྲས་ཅིག་འཕར་ཡོང་དུས་ཙམ་པ་ལ་ར་སེ་ཀེན་ཌ་ཝེབ་ཟེར་གྱི་འདུག་བ། རྦ་རླབས་ད་གཉིས་པ་དེ་རླབས་གཉིས་པ་དེ་རེད། ད་ཁ་ཤས་ཀྱིས་འདི་རླབས་མ་རེད་ཚུ་ན་མི་རེད་ཟེར་རེད་བ། རྦ་རླབས་མ་རེད་པས་ཚུ་ན་མི་ཁོ་རང་བརྒྱབ་བཞག་རེད། ད་ཐོག་ལོག་བརྒྱབ་ཟེར་རེད་བ། ཚུ་ན་མི་ཁོ་རང་བརྒྱབ་བཞག་རྒྱུ་ཟེར་རེད། དེ་ཡིན་དུས་ཙམ་པ་ལ་རྒྱ་གར་ལ་འདི་གས་གྲ་སྒྲིག་ཡོད་མ་རེད། གྲ་སྒྲིག་འདི་གས་ཅིག་དེ་སྔོན་ལ་ཅིག་སླེབས་རེད་བ། དེ་སྔོན་ལ་འདི་ད་ལྟ་ནང་བཞིན་དེ་འདྲའི་ཟིང་ཚ་བོ་དང་དེ་འདྲའི་ཞེད་སྣང་ཚ་བོ་ར་བྱུང་བ་རེད། ཡིན་པས་ན་ད་ལྟ་ནང་བཞིན་དེ་འདྲའི་བས་ཁོ་རང་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱ་གར་གྲ་སྒྲིག་ཡོད་མ་རེད་མ་གཏོགས་རྒྱ་གར་གྱི་རིམ་པས་ཐུབ་ཀྱི་རེད་ཟེར་ནས་རེད་བ། གྲ་སྒྲིག་མེད་པའི་གནས་སྟངས་ཁག་ལ་འདི་འདྲའི་སླེབས་ཡོང་དུས་ཙམ་པ་ལ་གློ་བུར་དུ་མདུན་ལ་འདི་འདྲའི་ཅིག་ཐོན་ཡོང་དུས་ཙམ་པ་ལ་ད་ད་ལྟ་ཡིན་པས་ན་ཧ་ལས་ས་ཧ་ལོག་པའི་གནས་སྟངས་སྒང་ལ་ཆགས་བསྡད་རྒྱུ་ཟེར་ནས་མི་འདུག་རེད་བ། ཨ་ནི་སྟངས་འཛིན་ཧང་སང་ཡང་ཐུབ་ཡ་ལ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡ་གི་དངོས་ཡོད་གནས་སྟངས་འོང་དུས་ཟེར་ནས་ཆགས་བསྡད་ཀྱི་ཛ་དྲག་པོའི་གནས་སྟངས་འབྱོར་བ་འོང་དེ་འདྲ་རེད། ད་གནས་སྟངས་དེ་དེ་འདྲས་རེད་བ། ད་ལྟའི་གནས་སྟངས་དེ་ཛ་དྲག་པོ་ཞིག་འཛམ་བུ་གླིང་ཚང་མས་ཧ་གོ་བསྡད་ཡོད་རེད། འགྲིམ་འགྲུལ་མཚམས་འཇོག་བྱེད་ཀྱི་ཡོད་རེད། གནམ་གྲུ་བཀག་སྡོམ་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་སྨན་དང་ག་རེ་ཟེར་དགོས་རེད། སྔོན་འགོག་སྨན་ཁབ་དང་དེ་ཚོའི་རིགས་དེ་ཚོ་ཕྱིར་གཏོང་བྱེད་ཡ་བཀག་སྡོམ་བྱེད་ཡ་ལ་སོགས་པའི་ད་ཅིག་ཛ་དྲག་པོའི་གནས་སྟངས་ཞེ་པོ་ཆགས་བསྡད་ཡོད་རེད་བ། ད་ལྟ་འོ་འདི་བྱས། ད་སྐད་ཆ་ག་རེ་ཡོང་གི་ཡོད་རེད་ཟེར་ན་རེད་བ། ད་སྐད་ཆ་ག་རེ་ཡོང་གི་ཡོད་རེད་ཟེར་ན་ཞུས་པ་ཡིན་པས་ན་ད། དཀའ་ཚེགས་འདི་འདྲས་ཅིག་ཡོད་བཞག་ཡོད་རེད། དཀའ་ངལ་འདི་གས་ཅིག་ཡོད་བཞག་ཡོད། གོང་ལ་ཞུ་རྒྱུ་ནང་བཞིན་རེད་བ། ད་རྦད་གནས་སྟངས་འདི་འདྲས་ཅིག་བར་ནས་ད་རིམ་པས་བྱས་ནས་རྒྱ་གར་ལ་ད་ལྟའི་དཀའ་ཚེགས་འདི་ནས་གྲོལ་ཡག་གི་ཐབས་ལམ་ག་རེ་ཡོད་རེད་པས་ཟེར་ནས་དྲི་བ་གཅིག་མདུན་སླེབས་ཡོང་། ད་དྲི་བ་དེ་ལ་ལན་གཉིས་ཡོད་དེ་གོ། ཐག་རིང་པོ་ནས་བསམ་བཏང་ཡ་གཅིག་དང་ད་ལྟའི་ཁར་ཁབ་ཏུ་ལ་དགོས་རྒྱུ་གི་གནད་འགག་གཉིས་ཆགས་དེ་གོ། ད་ཐག་རིང་པོ་ནས་རྒྱང་རིང་ས་དང་ཅིག་ག་རེ་ཟེར་དགོས་རེད། ཡུན་རིང་གི་ཐོག་ནས་བསམ་བློ་བཏང་ཡ་དེ་ཡིན་པ་ཡིན་ན་ནི་རྒྱ་གར་གྱི་མི་སེར་ཁྱོན་བསྡོམས་པའི་60%་ནས་70%་བར་སྔོན་འགོག་རྒྱག་ཡ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། རྒྱབ་ཐུབ་དགོས་ཀྱི་ཡོད་རེད། ད་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་ད་མང་ས་ནས་70%་ཐམ་པ་སྐད་ཆ་བཤད་བསྡད་ཀྱི་རེད་བ། འདི་རྒྱག་དགོས་ཀྱི་ཡོད་རེད་ཟེར་ནས་གཅིག་འདི་བྱས། གཉིས་ནས་ད་ལྟ་ཁར་ཁབ་ཏུ་ལ་ཛ་དྲག་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་ད་དབུགས་གནོན་ཡོ་བྱད་མ་འདང་རེད། སྨན་ཁང་ཉལ་ཁྲི་མ་འདང་ཡ་རེད། སྨན་བཅོས་ཐབས་ག་རེ་ཟེར་དགོས་རེད། སྨན་བཅོས་ཀྱི་ག་རེ་ཟེར་དགོས་ཅ་ལག་རེད། ད་ག་ནང་བཞིན་གྱི་རྒྱུ་ཆ་མ་འདང་ཡ་ལ་སོགས་པའི་དཀའ་ངལ་འདི་ཚང་མ་ཅིག་འཕྲད་ཡོང་རྒྱུ་དེ་ཡིན་པ་ཡིན་ན་ནི་དངོས་ཡོད་གནད་དོན་རེད། ད་མདུན་ལ་ཐོན་ཡོང་ཡ་དེ་ཡིན་པ་ཡིན་ན་ཨོག་སི་ཇན་ཐོན་ཡོང་གི་འདུག་བ། དབུགས་གནོན་ཡོ་བྱད་དེ་གི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཡོང་ཡ་གི་གནས་སྟངས་དེ་རེད་འདུག་བ། ད་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་འདི་གཉིས་དེ་གནད་འགག་ཆེ་ཤོས་ཆགས་བསྡད་ཡོད་གི་འདི་རེད་ཤག་ག་རེ་ཟེར་དགོས་རེད། ད་རྡོག་རྡོག་ག་བ་ག་ཚོད་མོ་ག་ཚོད་བསྡུས་པ་ཡིན་པ་ཡིན་ན་ནི་རྡོག་རྡོག་འདི་གཉིས་ནང་ལ་བསྡུས་བསྡད་གི། ད་འདི་གཉིས་ནང་ལ་བསྡུས་བསྡད་རྒྱུ་གི་གནས་སྟངས་འདིའི་འོག་ནས་རྒྱ་གར་འཛམ་བུ་གླིང་ཁོ་རང་གི་ད་ལྟ་ག་རེ་ཟེར་དགོས་རེད། ཏོག་དབྱིབས་སྔོན་འགོག་ཨ་ནི་བཟོ་མཁན་རེད། ཕྱིར་ཚོང་བྱེད་མཁན་དེ་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡ་གི་གནད་དོན་རེད་བ། ལྷག་པར་དུ་རྒྱ་གར་གྱིས་ཨ་ནི་འགན་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་ནས་འཛམ་བུ་གླིང་ལ་ཕྱིར་ཚོང་བྱེད་ཡ་གི་ད་ལྟའི་ལས་གཞི་ཅིག་འགྲོ་བཞིན་པ་རེད། ད་གློ་བུར་དུ་རྒྱ་གར་ཁོ་རང་ལ་དེ་འདྲས་ཅིག་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་ཨ་ནི་ཉེ་བའི་ཆར་ལ་ཡིན་པ་ཡིན་ན་ནི་རྒྱ་གར་གྱི་དཔྱད་བརྗོད་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཆབ་སྲིད་ག་རེ་ཟེར་དགོས་རེད། མཁས་དབང་རྣམ་པ་ཚོ་ཡིན་པ་ཡིན་ན་རྒྱ་གར་གཞུང་ལ་ཨ་ལས་ཕྱི་ལོགས་ལ་འཇོན་ཐུབ་དགོས་རེད་དེ་བྱས་དེ་ཉུང་རུ་བཏང་ནས་ནང་ལོགས་ཀྱི་མི་ལ་རྒྱ་གར་གྱི་མི་ལ་ལོ་ཚད་ཁྱད་མེད་ངང་ནས་ཁབ་རྒྱག་ཡ་དེ་འགོ་བཙུགས་དགོས་ཀྱི་འདུག་ཟེར་ནས་བསམ་འཆར་བཏོན་ཡོང་མཁན་མང་པོ་ཞེ་པོ་ཅིག་བྱུང་བ་རེད། ད་ཕྱི་ལ་རྒྱག་གི་ཡོད་པ་ཡིན་པ་ཡིན་ན་ནང་ལ་རྒྱག་གི་ཡོད་པ་ཡིན་ན་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་སྔོན་འགོག་མང་པོ་ཅིག་བཟོ་སྐྲུན་བྱེད་དགོས་ཡ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་སྔོན་འགོག་བཟོ་ཡ་གི་རྒྱུ་ཆ་དེ་ཡོད་དགོས་ཀྱི་ཡོད་རེད། རྒྱུ་ཆ་དེ་སུའི་ལག་པར་ཡོད་བསྡད་རྒྱུ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་ཨ་རིའི་ལག་པར་ཡོད་བསྡད་རྒྱུ་གི་གནས་སྟངས་རེད་ཤག་ད་ད་ལྟ་འདི་ལ་ཡིན་པ་ཡིན་ན་ནི། འདི་ཡིན་དུས་ཙམ་པ་ལ་ད་རྒྱ་གར་གྱིས་ཨ་རི་ལ་རེ་འདུན་ཞུས་པ་རེད། འདི་སྔོན་ལ་ཞུས་ཚར་བའི་གནས་སྟངས་རེད་ཤག་ད་ཞུས་ཚར་བའི་གནས་སྟངས་འདིའི་འོག་ལ་མཐའ་མའི་མཐའ་ཐུག་ལ་ལན་ག་དགོས་ཅིག་རག་གི་མེད་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་འདི་ཡོད་རེད་པ། ག་རེ་ཟེར་དགོས་རེད། Serum Institute of India, SIICE། ཁོ་རང་དེ་Serum Institute of India ཟེར་གྱི་ཡོད་རེད། སེ་རམ་སྨན་རྫས་བཟོ་ཚོང་ལས་གྲྭའི་སྤྱི་ཁྱབ་སྤྱི་གཉེར་ཟེར་གྱི་རེད་པ། སྤྱི་ཁྱབ་སྤྱི་གཉེར་ཁོ་རང་རང་གིས་ཐད་ཀར་རེད་པ། ཨ་ནི་ཨ་རིའི་སྲིད་འཛིན་ད་ལྟ་ཇོ་བྷའི་ཌེན་ལ་རེ་འདུན་ཞུས་བཞག་རྒྱུ་གི་གནས་སྟངས་ཅིག་རེད་ཤག་ད་ང་ཚོ་ད་ལྟ་སྔོན་འགོག་སྨན་ཁབ་འདི་གང་མང་མང་བཟོ་དགོས་ཀྱི་འདུག་འདི་བཟོ་ཡ་ལ་ཡིན་པ་ང་ཚོའི་རྒྱུ་ཆ་འདང་གི་མི་འདུག་རྒྱུ་ཆ་འདི་ཁྱོད་རང་ཚོའི་ལག་པ་ལ་ཡོད་རེད། ཁྱོད་རང་ཚོས་ཕྱིར་ཚོང་བཀག་སྡོམ་བྱས་བཞག་རྒྱུ་འདི་ད་ལྟའི་གནས་སྟངས་འདི་ཐབས་སྐྱོ་བོ་རེད། ཛ་དྲག་པོ་རེད། འདིའི་འོག་ནས་ཡིན་པ་ཡིན་ན་བསམ་བློ་ཞིག་བཏང་ནས་ང་ཚོ་ལ་གནང་རོགས་བྱེད་ཟེར་ནས་རེད་པ། རེ་འདུན་ཞུས་བཞག་རྒྱུ་གི་གནས་སྟངས་གཅིག་འདི་རེད་པ། འོ་འདི་བྱས། ད་གཉིས་པ་འདི་ད་ནད་བཅོས་མཐུན་རྐྱེན་དང་དབུགས་གནོན་ཡོ་བྱད་སོགས་ཀྱི་ཨ་ནི་ཡར་རྒྱས་འདང་ངེས་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་པ། ད་ནད་བཅོས་མཐུན་རྐྱེན་འདི་གི་དངོས་ཡོད་གནས་ཚུལ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། In Delhi, relatives of a COVID patient at wits' end, no bed at hospital, no oxygen at home. ད་ད་ལྟའི་གནས་སྟངས་དངོས་གནས་ཅིག་ཡོད་རེད་པ། རྒྱ་གར་ནང་ལོགས་གནས་སྟངས་དངོས་གནས་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་ལྡི་ལི་ནང་གི་གནས་སྟངས་དཔེ་མཚོན་བྱས་ནས་ཞུས་འདུག་པ། དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཏོག་དབྱིབས་ནད་པའི་ནང་མི་དང་སྤུན་མཆེད་དེ་ཚོ་ཡིན་པ་ཡིན་ན་འུ་ཐུག་ཐབས་ཟད་ཀྱི་གནས་ལ་གྱར་ཤག wits' end ཟེར་དུས་ཙམ་པ་འུ་ཐུག་ཐབས་ཟད་ཟེར་དགོས་རེད་པ། སྨན་ཁང་ལ་ཉལ་ཁྲི་མི་འདུག་ནང་ལ་ཉར་ཡ་ལ་ཨ་ནི་དབུགས་གནོན་ཡོ་བྱད་མི་འདུག་ཨོག་སི་ཇན་མི་འདུག་ད་གནས་སྟངས་འདི་རེད་ཟེར། ད་འདི་ཕྱི་ཚེས་24་གི་གསར་འགྱུར་རེད། འདི་Indian Express, Indian Mail གཉིས་ཀ་རྒྱ་གར་བང་ཆེན་གྱི་གསར་འགྱུར་རེད། ད་འདི་ལ་གསལ་བསྡད་ཡོད་དེ་ཕྱི་ཚེས་24་ཁ་སང་རང་གི་གནས་ཚུལ་རེད་པ། ད་ད་ལྟའི་གི་དགོས་མཁོ་དང་པོ་དེ་འདང་གི་ཡོད་མ་རེད། རྒྱ་གར་ལ་ཨ་རི་ལ་རེ་བ་བརྒྱབ་པ་རེད། ཨ་ནི་དགོས་མཁོ་གཉིས་པ་དེ་ཡིན་པ་ཡིན་ན་ནི་ད་ལྟ་དབུགས་གནོན་ཡོ་བྱད་ལ་སོགས་པའི་དཀའ་ངལ་དེ་ཚོ་ཡིན་པ་ཡིན་ན་ནི་མིག་སྟོན་ས་གི་ད་ལྟའི་གསར་འགྱུར་ཁག་ལ་ཐོན་བསྡད་ཡོད་གི་གནས་སྟངས་དེ་ཆགས་བསྡད་ཡོད་རེད་པ། ད་དེའི་རྗེས་ལ་ད་ཨ་རི་ལ་རེ་སྐུལ་ཞུས་རེད་པ། སུས་རེ་སྐུལ་ཞུས་པ་ཟེར་ནས་ཞུས་པ་ཡིན་ན་རྒྱ་གར་ནང་གི་ད་སྔོན་འགོག་སྨན་ཁབ་བཟོ་ཚོང་ལས་གྲྭ་ཆེ་ཤོས་དེ་རེད་པ། Serum Institute of India། ད་སེ་རམ་སྨན་རྫས་བཟོ་ཚོང་ལས་གྲྭའི་སྤྱི་ཁྱབ་སྤྱི་གཉེར་གྱིས་ཐད་ཀར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ལ་འདུག་བྱས་ནས་ག་རེ་ཟེར་དགོས་རེད། ཐད་ཀར་རེ་འདུན་ཞུས་ཤག Respected General and President of the United States of America། ད་འདི་ཨ་རིའི་སྲིད་འཛིན་གུས་བཀུར་ཐོབ་པའི་ཨ་རིའི་སྲིད་འཛིན་ལགས། ང་རང་ཚོའི་དངོས་གནས་ཁོ་རང་ཨ་ནི་ནད་འདི་ག་རེ་ཟེར་དགོས་རེད། ད་ལྟའི་བྷའི་རས་ཅིག་ཡོད་རེད་པ། གཉན་སྲིན་འདི་ཨ་ནི་ཕམ་པར་བྱེད་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་རིའི་ཕྱི་ལོགས་ལ་ཡོད་བཞག་རྒྱུ་གི་ཨ་ནི་འདི་ཅིག་ཡོད་རེད་པ། སྔོན་འགོག་སྨན་ཁབ་བཟོ་ཚོང་ལས་གྲྭ་ཚོའི་ཚབ་བྱས་ནས་རེ་བ་རྒྱག་གི་ཡོད་ར། གུས་བཀུར་དང་བཅས་རེ་བ་རྒྱག་གི་ཡོད། ཁྱོད་རང་ཚོའི་སྔོན་འགོག་སྨན་ཁབ་བཟོ་ཡ་གི་རྒྱུ་ཆ་ཕྱིར་ཚོང་བྱེད་ཡ་ལ་བཀག་སྡོམ་བྱས་བཞག་རྒྱུ་འདི་གནས་སྟངས་འདིའི་སྒང་ལ་ཡིན་པ་ཡིན་ན་བཀག་སྡོམ་མ་གནང་རོགས་བྱེད། དེར་བརྟེན་ནས་འདི་བཀག་སྡོམ་མ་བྱས་པ་ཡིན་པ་ཡིན་ན་ནི་ང་ཚོའི་སྔོན་འགོག་སྨན་ཁབ་བཟོ་ཡ་དེ་ཡིན་པ་ཡིན་ན་ནི་ཨ་ནི་མགྱོགས་ནས་མྱུར་དུ་ ཨ་ནི་ག་རེ་ཟེར་དགོས་རེད། འཕེལ་རྒྱས་བཏང་ཡ་ཡིན་པ་ཡིན་ན་ནི་རྒྱ་སྐྱེད་བྱེད་ཡ་ཡིན་པ་ཡིན་ན་རེད། འདི་ལ་ཕན་ས་རེད། ཞིབ་ཕྲའི་གནས་ཚུལ་ཁྱེད་རང་གི་ལས་ཁུངས་ལ་བཏང་བཞག་ཡོད་ཟེར་ནས། འདི་རྒྱ་གར་གྱི་ད་ལྟའི་Serum Institute of India གི་CEO་ཟེར་ནས་མི་འདུག་སྤྱི་ཁྱབ་སྤྱི་གཉེར་ཁོ་རང་གི་ཁོ་རང་མིང་ལ་ཨ་དར་པུ་ན་མ་ལ་རེད། ཁོ་རང་གིས་ཐད་ཀར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ལ་འདུག་ཟེར་ནས་ཞུས་ཤག་ད་ལྟ་ཕྱི་ཚེས་16་ཉིན་ག་སྐད་ཆ་རེད། ད་འདི་ནས་ཕྱི་ཚེས་16་ནས་ཕྱིན་ད་ལྟ་བར་དུ་སྐྲན་ཉེ་གོ་གཉིས་ཟེར་འདུག་ཅིག་གོ་ཐོས་ལ་མ་ཐོས་ཕྱིན་ཨ་རི་ཞེ་དྲག་འབྲེལ་བ་མེད་མདོག་མདོག་བྱས་ནས་བཞུགས་པ་རེད། ད་འདི་ནས་ཁ་སང་ཕྱི་ཚེས་23་དང་24་ཉིན་ག་ལ་ཕོ་བྲང་དཀར་པོས་ཡོངས་ཁྱབ་བྱས་ནས་གསལ་བསྒྲགས་བྱས་ཡོང་ཡ་འདི་ཡིན་པ་ཡིན་ན་ནི། ག་རེ་ཟེར་དགོས་རེད། འཛམ་གླིང་འདིའི་ནང་ལོགས་ལ་ད་ལྟ་ཏོག་དབྱིབས་ཀྱི་གཉན་སྲིན་ཟེར་ནས་མི་འདུག་རྒྱ་ཁྱབ་རིམས་ནད་འདིའི་འོག་ལ་དཀའ་ངལ་འཕྲད་ས་ཆེ་ཤོས་འདི་ཡིན་པ་ཡིན་ན་ནི་ཨ་རིའི་མི་རེད། ཨ་ནི་ང་རང་ཚོའི་མི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། དང་ཐོག་ང་རང་ཚོའི་མི་སེར་འདི་ཡང་ཏག་ཏག་ཅིག་དང་ཨ་ནི་བདེ་པོ་འཚམ་པོ་ཡོང་ཡ་ཆེད་ལ་ང་ཚོས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོའི་རེ་འདུན་ང་ཚོས་ཞུ་ཐུབ་ས་མ་རེད་ཟེར་ནས་རེད་བ། སྐོར་ནས་སྐད་ཆ་འདི་བཤད་པ་རེད། སྐད་ཆ་འདི་བཤད་ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་མི་སེར་ཁག་ལ་ཕོག་ཡག་གི་གནས་སྟངས་ཤུགས་ཆེ་ཤོས་ཅིག་ག་རེ་བྱུང་ཤག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། US Defense ཟེར་གྱི་འདུག་བ། Defense Restriction on Export of COVID-19 Vaccine Raw Material། ཁོ་རང་ཚོས་ཨ་ནི་COVID-19་ད་ལྟའི་གི་ཏོག་དབྱིབས་རིམས་ནད་འདིའི་སྔོན་འགོག་སྨན་ཁབ་བཟོ་ཡ་གི་རྒྱུ་ཆ་འབྱོར་བ་འདི་ཕྱིར་ཚོང་བྱེད། ག་རེ་ཟེར་དགོས་རེད། ང་ཚོས་ད་ལྟ་ཕྱིར་ཚོང་བྱེད་ཀྱི་མེད་ཟེར་འདི་ལ་ཁོ་རང་ཚོས་སྲུང་སྐྱོབ་ཟེར་ནས་མི་འདུག་རང་སྲུང་ཟེར་ནས་མི་འདུག་འདི་གི་རྒྱུ་མཚན་བཤད་བཞག་རྒྱུ་དེ་ཡིན་པ་ན་རྒྱ་གར་མི་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཕོག་བསྡད་ཡ་གི་གནས་སྟངས་རེད་ཤག་ང་ཚོའི་མི་American First བྱས་ནས་ཤུགས་ཆེན་པོ་ཞེ་པོ་ཅིག་གླེང་ཡོང་གི་འདུག་ད་ལྟ་འདི་ལས་ད་ག་རང་བྲིས་འདུག་བ། རྒྱ་གར་དུས་བབ་ཀྱི་འདི་རེད། འདི་རྒྱ་གར་ད་ཧིན་དུ་གི་གསར་ཁང་གི་གསར་འགྱུར་རེད། ད་ཁོ་ཚོ་ཡིན་པ་ཡིན་ན་ནི་ཨེ་འདྲ་ཨེ་འདྲ་བྱེད་ཀྱི་འདུག་ཁོ་རང་ཚོའི་མི་ཨང་དང་པོ་ཡིན་ཟེར་གྱི་འདུག་གནད་འགག་ཐུག་དུས་ཙམ་པ་ལ་ཨ་ནི་འབྲེལ་བ་མེད་མདོག་མདོག་འདུག་ཟེར་གནང་གི་འདུག་ཟེར། ད་རྒྱ་གར་མི་ལ་ཨ་ནི་ཕོག་ཐུག་ཟེར་དུས་ཙམ་པ་ལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡ་གི་གནས་སྟངས་རེད་ཤག་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་འོ་དེ་འདྲ་རེད་ཤག་ད་ཕོག་ཐུག་འདི་གི་འགྲོ་བཞིན་པའི་བར་སྐབས་དེ་ནས་རེད་པ། ད་ཁ་སང་ཕྱི་ཚེས་23་གྱི་གནས་ཚུལ་རེད། ཕྱི་ཚེས་23་དང་24་བར་གྱི་གནས་ཚུལ་རེད། ད་ལམ་སེང་ཨུ་རུ་སུས་རྒྱ་གར་ལ་ཨ་ནི་ཏོག་སྨན་དང་སོགས་འོག་ནས་ཡོ་བྱད་རོགས་སྐྱོར། ད་ཏོག་དབྱིབས་ན་ཚ་ཕོག་བསྡད་རྒྱུ་གི་ནད་པ་ལ་སྨན་བཅོས་རེད། ད་ག་ནང་བཞིན་འོག་ནས་ཡོ་བྱད་རོགས་སྐྱོར་བྱེད་ཀྱི་ཡིན་ཟེར་ནས་ཨུ་རུ་སུ་ལམ་སང་བརྒྱབ་ནས་ཐོན་པ་རེད། ད་ཐོན་ནས་རེ་བ་རྒྱག་ས་དེ་ཨ་རི་ལ་བརྒྱབ་རེད། རྒྱ་གར་གྱི་ཐོན་ཡ་དེ་ཨུ་རུ་སུས་ཐོན་པ་རེད་པ། ཨུ་རུ་སུས་ཐོན་ནས་ཨུ་རུ་སུ་གི་ཁ་ནས་བཤད་པ་ཙམ་མ་ཡིན་པ། ཨ་ནི་བདུན་ཕྲག་གཅིག་རྗེས་ལ་དེ་འདྲ་Remdesivir སྔོན་མ་རྒྱ་གར་གྱི་ཕྱིར་གཏོང་ཤུགས་ཆེན་པོ་བྱས་དེ་རེད། འདི་ཡིན་པ་ཡིན་ན་ནི་བདུན་ཕྲག་གཅིག་ལ་འབུམ་གསུམ་ནས་འབུམ་བཞི་བར་མཁོ་འདོན་བྱེད་ཀྱི་ཡིན། བདུན་ཕྲག་རེ་རེ་ལ། ཨ་ནི་འདི་ཁབ་རེད། ཁབ་འདི་འདུག་བྱས་ནས་ཁོ་ཚོས་མཁོ་འདོན་བྱེད་ཀྱི་ཡིན། ད་འདི་ནད་པ་ན་ཚ་སྐྱོ་གི་ནད་པ་ལ་སྨན་བཅོས་བྱེད་ཀྱི་སྨན་ཅིག་རེད། འོ་འདི་ཁོ་ཁས་ལེན་བྱེད་ཀྱི་ཡིན། ཨ་ནི་ད་ལྟའི་གྲངས་ཚད་འབུམ་གསུམ་ནས་འབུམ་བཞི་བར་བདུན་ཕྲག་བདུན་ཕྲག་ལ་ད་འབུམ་གསུམ་ནས་འབུམ་བཞི་གི་གྲངས་ཚད་འདི་ཡིན་པ་ཡིན་ན་རིམ་པས་ཨ་ནི་སྤར་གྱི་ཡིན། ཨ་ནི་ད་ག་ནང་བཞིན་དབུགས་སྣོན་ཡོ་བྱད་ཟེར་གྱི་རེད་པ། ཨོག་སི་ཇན་འདི་མཚོ་ཐོག་ནས་གང་མགྱོགས་མགྱོགས་རྒྱ་གར་ལ་དབོར་འདྲེན་བྱེད་ཀྱི་ཡིན་ཟེར་ནས་བཤད་བཞག་རྒྱུ་གནས་ཚུལ་འདི་ཐོན་པ་རེད། ད་འདི་ལ་གསར་འགྱུར་འདི་ད་ལྟའི་རྒྱ་གར་གྱི་དཔལ་འབྱོར་དུས་བབ་ནས་བཏོན་བཞག་རྒྱུ་གསར་འགྱུར་དེ་རེད། 23་ཉིན་ག་རེད་འདུག་བ། ཨ་ནི་ར་ཤི་ཡ་གིས་རྒྱ་གར་ལ་ཨོག་སི་ཇན་ཨོ་ཕར་བྱས་པ་རེད། ཨ་ནི་སྤྲད་ཀྱི་ཡིན་ཟེར་ནས་འདི་བྱས་པ་རེད། ད་ག་ནང་བཞིན་རེམ་ཌི་སི་ཝིར་ཨ་ནི་སྨན་འདི་སྨན་ཁབ་འདི་ཡིན་པ་ཡིན་ན་ལས་རྒྱ་གར་ལ་སྤྲད་ཀྱི་ཡིན་ཟེར་ནས་འདུག་ཐོན་པ་རེད། ད་བརྒྱབ་ནས་ད་འདི་ཚང་མ་རིན་མེད་སྤྲད་ཀྱི་ཡོད་མ་རེད། ད་ད་ལྟའི་སྤྲད་ཀྱི་ཡིན་ཟེར་མཁན་ཚང་མ་རིན་མེད་སྤྲད་མཁན་སུ་གཅིག་ཡོད་མ་རེད། ད་ལྟ་བཙོང་མཁན་བྱུང་བ་ཡིན་པ་ཡིན་ན་ལྷ་རྒྱལ་གྱི་གནས་སྟངས་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚང་མ་བཙོང་གི་ཡོད་རེད། ཡིན་པ་ཡིན་ན་བཙོང་མཁན་བྱུང་བ་འདི་ཁོ་རང་བཀའ་དྲིན་ཆེན་པོའི་གནས་སྟངས་ཅིག་ཆགས་བསྡད་ཀྱི། ད་འདི་གི་སྐད་ཆ་འདི་ཐོན་ཡོང་བ་དང་ལམ་སང་ཁོ་རང་ད་རྒྱ་གར་དང་ཨུ་རུ་སུའི་སྔོན་མ་གི་འབྲེལ་བ་རྙིང་པ་ད་ཉེ་བའི་ཆར་ལ་ཡིན་པ་ཡིན་ན་རྒྱ་གར་ཏོག་ཙམ་ཅིག་ཨ་རིའི་ཕྱོགས་ལ་ཕར་འཁྱོར་འགྲོ་གི་ཡོད་རེད་བ། ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། མཐུན་ཕྱོགས་རྒྱལ་ཁབ་སྒྲིག་སྟངས་ཟེར་ནས་མི་འདུག་འདི་ཡིན་པ་ཡིན་ན་ནི་རྒྱ་ནག་གི་ཟུར་ནས་ལྕགས་སྲིན་པོ་མང་པོ་ཞེ་པོ་ཅིག་བཟོས་ནས་དཀའ་ངལ་རིམ་པས་བྱས་ནས་གདོང་ཐུག་རིམ་པས་བྱས་ནས་བརྒྱབ་ཡོང་དུས་ཙམ་པ་ལ། རིམ་པས་ད་རྒྱ་ནག་དང་ཡང་ཨུ་རུ་སུ་གི་འབྲེལ་བ་དེ་ཡིན་པ་ཡིན་ན་ནི་ཤུགས་ཆེན་པོ་རེད་བ། འདི་དང་སྟབས་སུ་ར་ཅིག་བསྟུན་ནས་ད་ཨ་རིའི་ཕྱོགས་ལ་ཕྱོགས་ཡ་དེ་ཡིན་པ་ཡིན་ན་ནི་ཉེ་བའི་ཆར་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཀྱི་དངོས་ཡོད་གནས་ཚུལ་རེད་བ། ད་གློ་བུར་དུ་ཐོབ་དེ་ག་ལ་མ་བསམ་ས་ནས་ཨུ་རུ་སུ་གིས་རོགས་པ་བྱས་པ་རེད། རེ་བ་དེ་ཨ་རི་ལ་བརྒྱབ། དེ་བརྒྱབ་ཡོང་དུས་ཙམ་པ་ལ་ད་རྒྱ་གར་མི་སེར་གྱི་ནང་ལོགས་ལ་ག་རེ་ཟེར་དགོས་རེད། ཟིང་ཅིག་བརྒྱབ་བཞག་དུས་སྤྱི་ཚོགས་དྲ་གནས་ཁང་ལ་རྦད་ཁོ་རང་ད་རྦད་དེ་ཨ་རི་ལ་ཁ་རྡུང་ཅིག་བཏང་མཁན་ཡིན་པ་ཡིན་ན་ད་ཁ་མེད་སྣ་མེད་རེད་ཤག་དངོས་གནས་ཁོ་རང་། ད་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་དུས་ཨ་ཤུལ་སག་སེ་ན་ལབ་ཡ་ཅིག་གི་ད་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། བསམ་ཚུལ་དེ་གི་དེ་ཚོ་ཚང་མ་མི་མང་གི་སྐད་ཆ་རེད། མི་མང་གི་སྐད་ཆ་ལ་ནུས་པ་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་མདུན་ལ་ཏོག་ཙམ་ཅིག་སྟོན་ཡ་གལ་ཆེན་པོ་མཐོང་སོང་། ད་དེ་གསར་འགྱུར་ཁག་ཚང་མའི་ནང་ལ་ཇི་ལྟར་ད་ལྟ་སྟོན་བསྡད་ཤག་ ད་འདི་ལ་ཡིན་པ་ཡིན་ན་ཨ་ཤུལ་སག་སེ་ན་ཁོ་རང་གིས་ག་རེ་བྲིས་ཤག་ཟེར་ནས་ཞུས་པ་ཡིན་པ་ཡིན་ན། Friends who are standing with India during COVID crisis རེད་བ། ཏོག་དབྱིབས་རྒྱ་ཁྱབ་རིམས་ནད་ཀྱི་དཀའ་ཚེགས་ཀྱི་གནས་སྟངས་འདིའི་སྒང་ལ་ང་ཚོ་མཉམ་དུ་བསྡད་བསྡད་མཁན་གྱི་གྲོགས་པོ་ཟེར། ད་འདི་ནང་ལ་གསུམ་བཏོན་ཤག་ཨི་ཟི་རལ་རེད། ཧྥ་རན་སི་རེད། ར་ཤི་ཡ། འདི་གསུམ་རེད། We must not forget that ལ་ང་ཚོས་དྲན་པ་བྱེད་མ་རུང་བ་དེ་ག་རེ་རེད་ཟེར་ན་གཉིས་བཏོན་ཤག་འདི་ནང་ལོགས་ལ། དང་པོ་དེ་ཨ་རི་རེད། ཨ་རི་ད་ལྟའི་སྲིད་འཛིན་བྷའི་ཌེན་གྱི་འོག་ལ་རྒྱ་གར་གྱི་སྔོན་འགོག་སྨན་ཁབ་བཟོ་སྐྲུན་བྱེད་ཡས་ཀྱི་རྒྱུ་ཆ་འདི་མཁོ་སྤྲོད་བྱེད་ཐབས་ཟེར་དུས་ཙམ་པ་ལ་འགྲིག་མེད་ཟེར་ལབ་རེད་བ། འདི་གི་གཅིག་བྱས། གཉིས་པ་དེ་འཇར་མན་གྱི་ཅན་སི་ལར་ད་ལྟའི་འདི་ག་རེ་ཨན་ཇེ་ལ་མར་ཀེལ་ཁོ་རང་གིས་ཉེ་བའི་ཆར་ལ་ཡིན་པ་ཡིན་ན། ད་ལྟའི་ཉིན་ཆར་རང་ཡུ་རོབ་མཐུན་ཚོགས་ནང་ལ་ཚོགས་བཞག་རྒྱུ་གི་ཚོགས་འདུ་དེ་རེད། ད་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་སྨན་རྫས་བཟོ་ཚོང་ལས་གྲྭ་དེ་རྒྱ་གར་ཆགས་བཅུག་ཤག་ཡུ་རོབ་རྒྱལ་ཁབ་ཁྱོད་རང་ཚོ་མ་འཇོན་པ་རེད། རྒྱ་གར་དེ་འདྲའི་ཆགས་ཡོང་དུས་ཙམ་ད་རྒྱ་གར་ལ་ག་རེ་ཟེར་དགོས་རེད་དེ། ཟུར་ཟ་ཟེར་ནས་མི་འདུག་རྒྱ་གར་ཡར་འདི་སྒང་ལ་ཨ་ནི་རྒྱ་གར་དེ་ཅིག་ཤུགས་ཆེན་པོ་ཆགས་བསྡད་རྒྱུ་དེ་ལ་མ་འདོད་པའི་རྣམ་པའི་བཟོ་འདྲ་ག་རེ་ཟེར་དགོས་རེད། འདི་ཅིག་ཤུགས་ཆེན་པོ་ཐོན་ནས་རྒྱ་གར་ལ་ཕོག་ཐུག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡ་གི་གནས་སྟངས་རེད། ད་མོ་རང་གིས་གསུང་ཡ་ཡིན་པ་ཡིན་ན་ནི། ཡུ་རོབ་རྒྱལ་ཁབ་རྣམ་པ་ཚོས་ཟེར་བ། ཡུ་རོབ་རྒྱལ་ཁབ་སོ་སོ་སོའི་ལུང་པའི་ནང་ལ་ཡོད་ཤག་རྒྱུ་གི་སྨན་རྫས་བཟོ་ཚོང་ལས་གྲྭ་དེ་ཚོ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཆེ་མཐོང་ཡིན་པ་ཡིན་ན་རེད། རོགས་སྐྱོར་ཡིན་པ་ཡིན་ན་དེ་ཚོ་ཡག་པོ་མ་བྱས་ཙང་ཨ་ནི་ད་ལྟ་རྒྱ་གར་ཨ་ནི་འཛམ་བུ་གླིང་གི་སྨན་རྫས་བཟོ་ཚོང་ལས་གྲྭའི་ལྟེ་གནས་ཆགས་བསྡད་ཡས་ཀྱི་གནས་སྟངས་དེ་ཡུ་རོབ་རྒྱལ་ཁབ་ཁྱོད་རང་ཚོ་མ་འཇོན་པ་རེད་ཟེར་ནས་མོ་རང་བཀའ་མོལ་འདི་གསུངས་རེད་བ། འདི་གསུང་རྒྱུ་དེ་རྒྱ་གར་ལ་ཤུགས་ཆེན་པོ་ཞེ་པོ་ཅིག་གནོད་བསྡད་ཡོད་ད། འོ་འདི་རེད། ད་རྡོག་རྡོག་ཞུས་པ་ཡིན་པ་ན་ཁོ་རང་གི་དཀའ་ཚེགས་ཀྱི་དུས་སུ་གྲོགས་པོ་གསུམ་ཡོད་རྒྱུ་དེ་ཨི་ཟི་རལ་དང་ཧྥ་རན་སི་ཨ་ནི་ར་ཤི་ཡ་འདི་གསུམ་ཡིན། ཨ་ནི་དྲན་པ་བྱེད་མ་རུང་བ་འདི་ད་ལྟའི་ཨ་རི་ལ་རེ་བ་རྒྱབ་རྒྱུ་དེ་ཕྱི་ལོག་བྱས་པ་རེད། འདི་རེད་ཟེར་ནས་ད་དུང་ཨ་ནི་འཇར་མ་ནི་གི་བཤད་བཞག་རྒྱུ། འཇར་མ་ནི་གི་ད་ལྟའི་ག་རེ་ཟེར་དགོས་རེད། དབུ་ཁྲིད་ཨ་ནི་ཨན་ཇེ་ལ་མར་ཀེལ་ཁོ་རང་གིས་གསུངས་བཞག་རྒྱུ་དེ་ཡིན་པ་ཡིན་ན་ནི་དྲན་པ་བྱེད་ཀྱི་མ་རེད་ཟེར་ནས་བཀའ་མོལ་འདི་གསུངས་བཞག་ཤག་ད་ད་ལྟ་དེ་ནས་མ་ཨོ་སི་ཀྲོ་ལི་ཡ་དང་སིང་ག་པུར་དང་ཇ་པན་འདི་ཚོས་ཨ་ནི་ཨི་ཟི་རལ་དང་ར་ཤི་ཡ་དང་ཧྥ་རན་སི་དེ་ཚོ་མཉམ་དུ་བྱས་ནས་རྒྱ་གར་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ཏེ་ཁོ་རང་སྣོན་པ་རྒྱག་རོགས་བྱེད་ཟེར་ནས་འོ་དེ་ལ་བྲིས་འདུག་ད་འདིར་ནི་ཁིལ་ན་ཡག་གིས་སྐད་ཆ་ཅིག་བཤད་བཞག་རེད་བ། ད་འདི་ཡིན་པ་ཡིན་ན་ནི་ཏོག་ཙམ་ཅིག་སེམས་ལ་ཁོ་རང་ཚོའི་ཕོག་པོ་ཞེ་པོ་ཅིག་བྱུང་བཞག་ཡོད་ཀྱི་རྣམ་པ་དེ་མངོན་གསལ་དོད་པོ་རེད་ཤག་ཁོ་རང་གིས་remembers རེད་བ། HCQ འདི་ hydroxychloroquine ད་འདི་ཊྲམ་གྱི་དུས་ཚོད་ལ་རྒྱ་གར་གྱིས་ཕར་སྤྲད་རེད་བ། འདི་ག་དུས་རྒྱ་གར་ནང་ཡིན་པ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་ན་བསྡད་ཡོད་རེད། ཨ་རི་ནང་ཡིན་པ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་ན་བསྡད་ཡོད་རེད། ཡོད་པ་ཡིན་པ་ཡིན་ན་ལས། When President Trump requested for it རེད་བ། India provided, though not enough for its own population རེད་བ། ཨ་ནི་སྲིད་འཛིན་ཊྲམ་གྱིས་རེ་སྐུལ་ཞུས་པ་རེད། དེ་དུས་རྒྱ་གར་སྤྲད་པ་རེད། སྐབས་དེ་དུས་ཡིན་པ་ཡིན་ན་ལས་རྒྱ་གར་གྱི་མི་སེར་ལ་འདང་ངེས་ཤེས་པའི་ཨ་ནི་སྨན་དེ་ཡོད་མ་རེད། རེད་བ། Nice words will not cut it. ད་སྐད་ཆ་སྙན་པོ་འདི་ཚོས་ཕན་ཐོགས་མ་རེད་ཟེར་བ། 1.3 billion Indian will remember who stood by them in hour of ཡིན་གྱི་འདི་ if མ་རེད་བ། Hour of their need བྱས་ནས་རེད་བ། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་སྐད་ཆ་སྙན་པོས་ཕན་ག་དགོས་ཤིག་ཐོགས་མ་རེད། རྒྱ་གར་གྱི་མི་འབོར་ཐེར་འབུམ་གཅིག་དང་ཚེག་གསུམ་གྱིས་རྒྱ་གར་དཀའ་ཚེགས་དང་དགོས་ངེས་ཀྱི་དུས་སུ་ལྷུང་བཞིན་པའི་སྐབས་སུ་སུ་འགྲམ་ལ་བསྡད་ཡོད་རྒྱུ་དེ། སུའི་འགྲམ་ལ་ལངས་ཡོད་རྒྱུ་དེ་དྲན་པ་བྱེད་ཀྱི་མ་རེད་ཟེར་ནས་རེད་བ། དྲན་པ་གསོས་བསྡད་ཀྱི་རེད། སེམས་ལ་ཉར་གྱི་རེད་ཟེར་ནས་ཁོ་རང་གིས་འདི་བྲིས་གནང་ཤག་ད་འདི་ནས་རིམ་པས་བྱས་ནས་རེད་བ། ད་སྐད་ཆ་ག་རེ་ཐོན་ཡོང་གི་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་རྒྱ་གར་གྱི་རིམ་པས་བྱས་ནས་ད་བསམ་ཚུལ་གླེང་མཁན་མང་པོ་གིས་ག་རེ་གླེང་གི་རེད་ཟེར་ནས་ཞུས་པས། མནའ་འབྲེལ་དང་གྲོགས་པོའི་ཁྱད་པར་གླེང་བཞིན་པ། ད་ཁོ་རང་ཚོས་ག་རེ་གླེང་སློང་བྱེད་ཀྱི་འདུག་ཟེར་ཡ་ཆོར་བ་འོ་འདི་རེད། ད་སྤྱིའི་ཆ་ནས་ང་རང་ཚོས་ཡང་ཅིག་དེ་ཚོ་གང་བསམ་བཏང་དུས་ཙམ་ད་འོ་ཨ་རི་སྡུག་ཅག་ཞེ་པོ་ཅིག་རེད་ཤག་ད་ཨ་ནི་རྦད་དེ་ཨུ་རུ་སུ་ཡག་པོ་ཞེ་པོ་ཅིག་རེད་ཤག་ཟེར་དེ་ཚོ་གི་བཀའ་མོལ་དེ་ང་ཚོས་དེ་ནས་ཞུ་ཐུབ་མ་རེད། ད་དེ་རྒྱལ་སྤྱིའི་ཆབ་སྲིད་རང་གི་འགྲོ་སྟངས་རེད་བ། རྒྱལ་སྤྱིའི་ཆབ་སྲིད་རང་གི་འགྲོ་སྟངས་ནང་ལོ། There is no permanent enemy, there is no permanent friend. ཨ་ནི་ only interest matters བྱས་ནས། ད་དེ་ད་ལྟའི་ཨ་རི་གི་ག་རེ་ཟེར་དགོས་རེད། རྒྱལ་སྲིད་དྲུང་ཆེ་ཟུར་པ་སྔོན་མ་སྐད་གྲགས་ཡོད་དེ་ཡོད། ཁོ་རང་ད་ལྟའི་བཞུགས་ཡོད་རེད། ཁོ་རང་གི་སྐད་ཆ་ཅིག་རེད། ད་ག་ནང་བཞིན་གྱི་ཨ་ནི་ཝིན་སਟོན་ཅར་ཅིལ་གྱི་སྐད་ཆ་ད་ག་རང་བཤད་བཞག་ཡོད་གི་གནས་སྟངས་དེ་རེད་བ། ད་དེ་ཚོ་དངོས་ཡོད་གནས་སྟངས་རེད། གཏན་འཇགས་ཀྱི་དགྲ་བོ་ཡོད་མ་རེད་ལ། གཏན་འཇགས་ཀྱི་གྲོགས་པོ་ཡོད་མ་རེད། མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་རྒྱལ་དོན་གྱི་ཨ་ནི་ཁེ་བཟང་གི་གནས་བབ་དེ་ཁེ་བཟང་གི་ག་རེ་ཟེར་དགོས་རེད། གནད་དོན་ཆོར་བ་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། གནད་འགག་འདི་ལ་ཐུག་གི་རེད་ཟེར་ནས་སྐད་ཆ་འདི་བཤད་ཡོང་གི་རེད་བ། ཚང་མའི་ཆབ་སྲིད་ཀྱི་འགྲོ་སྟངས་ཆགས་ཡོང་དུས་ཙམ་པ་ལ་འདི་སྒང་ལ་འགྲོ་བཞག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ཡིན་པ་ཡིན་ན་ལས་དཀྱིལ་མ་ནས་གནད་དོན་གཅིག་ག་རེ་གླེང་ཡོང་གི་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་འོ་ཡ་ཆབ་སྲིད་ནང་ལོགས་ལ་ཆབ་སྲིད་ཟེར་ཡ་དེ་ནང་ལོགས་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་མནའ་འབྲེལ་ཟེར་གྱི་འདུག་བ། ཨེ་ལའི་སི་ཟེར་གྱི་འདུག་བ། མནའ་འབྲེལ་རེད། མཐུན་ཕྱོགས་རྒྱལ་ཁབ་ཟེར་ན་མི་འདུག་འོ་འདི་རེད། ད་འདི་དང་གྲོགས་པོའི་བར་ལ་ཁྱད་པར་ཕྱེ་དགོས་ཀྱི་འདུག་ཟེར་ནས། Friendship དང་Allies བར་ལ་ཁྱད་པར་ཕྱེ་དགོས་འདུག་མནའ་འབྲེལ་རྒྱལ་ཁབ་དང་གྲོགས་པོ་རྒྱལ་ཁབ་ཟེར་ནས་མི་འདུག་འདི་གཉིས་བར་ལ་ཁྱད་པར་ཕྱེ་དགོས་འདུག་འདི་ཁྱད་པར་མ་ཕྱེ་ན་ཡོང་གི་མི་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་གི་སྐད་ཆ་དེ་གླེང་སློང་བྱེད་ཡོང་གི་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ནི། ད་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་འདི་ཁ་སང་ད་ཉེ་ཆར་ཕྱི་ཟླ་3་པའི་ཟླ་མཇུག་གི་གནས་ཚུལ་རེད། སྐབས་དེ་དུས་ཨ་རིའི་བདེ་སྲུང་དྲུང་ཆེ་རྒྱ་གར་ལ་ཕེབས་རེད་བ། རྒྱ་གར་ལ་ཕེབས་ནས་ཨ་ནི་སྲིད་བློན་མོ་དི་དང་མཇལ་བ་རེད། ཨ་ནི་ཕྱི་སྲིད་བློན་ཆེན་དང་མཇལ་བ་རེད། ཨ་ནི་བདེ་སྲུང་བློན་ཆེན་དང་མཇལ་གནང་བ་རེད། ད་ཁོང་ཚོ་ཚང་མ་མཇལ་ནས་སྐད་ཆ་དེ་ག་རེ་བྱུང་བ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་Quad རེད་བ། Quad གི་མི་ཊིང་ཚོགས་རེད། དེ་ག་དེ་Quad ཟེར་དུས་ད་ལྟའི་རྒྱལ་ཁབ་བཞི་བྱས་པ་ང་རང་ཚོས། འོ་འདི་གི་ད་རྡོག་རྡོག་བཤད་པ་ཡིན་ན་ནི་རྒྱ་གར་ད་ལྟའི་ག་རེ་ཟེར་དགོས་རེད། རྒྱ་གར་རྒྱ་མཚོའི་ཁུལ་རེད། ཞི་བདེ་རྒྱ་མཚོའི་ཁུལ་རེད། རྒྱ་ནག་ལ་འགོག་རྒོལ་བྱེད་ཡ་གི་སྲིད་ཇུས་འདུག་སེ་བཏིང་གི་ཡོད་རེད། ཀྲུང་གོ་མནའ་འབྲེལ་སྲིད་ཇུས་ཟེར་འདི་ལ་བྲིས་འདུག་བ། འོ་འདི་རེད་ད། རྒྱ་ནག་འགོག་རྒོལ་བྱེད་ཡ་གི་སྲིད་ཇུས་དེ་བཏིང་གི་ཡོད་རེད། ད་འདི་ག་དུས་ད་ད་ལོ་ཡིན་པ་ཡིན་ན་ནི་རྒྱ་གར་དང་ཨ་རི་ཞེ་པོ་ཅིག་འཆམ་འགྲོ་བསྡད་རྒྱུ་གི་གནས་སྟངས་རེད། ལྷག་པར་དུ་སྐབས་དེ་དུས་ཀྲུང་གོ་སྲིད་ཇུས་ཀྱི་གནས་སྟངས་གཅིག་པོ་མ་རེད་བ། རྒྱ་ནག་འགོག་ཡ་གི་སྲིད་ཇུས་ཀྱི་གནས་སྟངས་གཅིག་པོ་མ་རེད། རིམ་པས་ཅིག་འཛམ་བུ་གླིང་ནང་ལོགས་ལ་ཏོག་དབྱིབས་ཨ་ནི་རྒྱ་ཁྱབ་འགྲོ་བཞིན་པ་དེ་བཀག་སྡོམ་བྱས། ཨ་རི་འདི་དང་འབྲེལ་བ་ཡོད་རྒྱུ་གི་སྨན་རྫས་ལ་སོགས་པ་ལ་ཅིག་མཉམ་འབྲེལ་བྱས་ནས་ལྷག་པར་དུ་ཨ་རི་ཡིས་རྒྱ་གར་ནང་ལོགས་ལ་མ་འཇོག་ཤུགས་ཆེན་པོ་བྱས་ཡ་གི་སྐད་ཆ་བཤད་བསྡད་རྒྱུ་ཅིག་ཡོད་རེད་བ། དེ་ཚོ་ཚང་མ་འགྲོ་ནས་ཨ་ནི་མནའ་འབྲེལ་རྒྱལ་ཁབ་ཀྱི་ངོ་བོ་སྒང་ནས་གནས་ཚུལ་དེ་རྒྱབ་ནས་འགྲོ་བསྡད་རྒྱུ་གི་གནས་སྟངས་ཅིག་རེད། འདི་ཚང་མ་བྱས་བཞག་རྒྱུ་ཅིག་ཡོད་རེད་བ། འདི་རེད། ད་ད་ལྟ་གློ་བུར་དུ་དངོས་གནས་ཁོ་རང་བསམ་ཡུལ་ལས་འདས་པའི་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་མནའ་འབྲེལ་རྒྱལ་ཁབ་ཀྱིས་ཕན་ཐོགས་ཀྱི་མ་རེད། གྲོགས་པོས་ཕན་ཐོགས་ཀྱི་འདུག་ཟེར་ནས། ད་ཕྱོགས་གཅིག་ནས་ཡིན་པ་ཡིན་ན་ནི་ཉེ་བའི་ཆར་ལ་རྦད་དེ་ར་ཤི་ཡ་ཟེར་ནས་མི་འདུག་ར། ཨུ་རུ་སུས་100%་རྦད་དེ་རྒྱ་གར་ཕྱོགས་ལ་ལངས་བསྡད་ཡོད་རེད་ཟེར་ན་ལངས་མེད་པའི་གནས་སྟངས་དེ་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད། རྒྱ་མི་མཉམ་དུ་ཤུགས་ཆེན་པོ་ལས་ཀ་བྱས་བསྡད་ཡོད་རེད། ད་ནང་བཞིན་གྱི་ཉེ་བའི་ཆར་ལ་གློ་བུར་དུ་ད་སྔར་བྱུང་མ་མྱོང་བ་ཟེར་ནས་མི་འདུག་སྔོན་མ་དེ་ཙམ་གནས་ཚུལ་དེ་འདྲའི་ཐོན་མ་མྱོང་བ། ཨ་ནི་པ་ཀི་སི་ཐན་ལ་ཨ་ནི་གོ་མཚོན་གཏོང་ཡ་འགོ་བཙུགས་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་པས་ན་གློ་བུར་དུ་སྐད་ཆ་ག་རེ་ཐོན་ཡོང་གི་ཡོད་རེད་ཟེར་ཞུས་པ་ཡིན་པས་ན་ད་ལྟའི་གནས་སྟངས་འདིའི་འོག་ནས་རེད་བ། རྒྱ་གར་ལ་དཀའ་ཚེགས་འཕྲད་བསྡད་རྒྱུ་གི་གནས་སྟངས་འདིའི་འོག་ནས་ཨ་ནི་ཨུ་རུ་སུ་གི་མདུན་ལ་ཐོན་ནས་རྒྱབ་སྐྱོར་ཟེར་ནས་མི་འདུག་རོགས་པ་ཟེར་ནས་མི་འདུག་མདུན་ལ་ཐོན་ཡོང་རྒྱུ་དེ་གིས་རྒྱ་གར་གྱི་མི་མང་ཁྲོད་ལ་ཡིན་པ་ཡིན་ན་ནི་goodwill ཟེར་གྱི་འདུག་བ། ཅིག་བཟང་པོའི་བསམ་བློ་འཁོར་ཡ། ཅིག་བརྩེ་སེམས་སླེབས་ཡ་ཟེར་ནས་མི་འདུག་གུས་བརྩི་སླེབས་ཡ་གི་བསམ་བློ་དེ་ཡིན་པ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་དངོས་ཡོད་གནས་ཚུལ་རེད་ཤག་སླེབས་བསྡད་རྒྱུ་དངོས་ཡོད་གནས་ཚུལ་རེད་ཤག་ད་དེ་དཔེ་མཚོན་འདྲ་བོ་ཆ་བཞག་པ་ཡིན་ན་འདི་གསར་འགྱུར་འོག་ལ་མཆན་བཀོད་མཁན་རེད་བ། Friendship is not about strategic partnerships རེད་བ། ད་དེ་གི་མནའ་འབྲེལ་དང་གྲོགས་པོའི་ཁྱད་པར་ཟེར་དེ་རེད་བ། གྲོགས་པོ་ཟེར་དེ་མཐུན་ཕྱོགས་རྒྱལ་ཁབ་ཀྱི་ཨ་ནི་ཆབ་སྲིད་ཀྱི་འཐབ་ཇུས་ཀྱི་ཨ་ནི་རོགས་པ་ཟེར་ནས་མི་འདུག་ཟླ་བོ་ཟེར་ནས་མི་འདུག་འདི་མ་རེད་ཟེར་བ། It is about humanity and goodwill ཟེར་བ། འདི་དངོས་གནས་ཁོ་རང་མི་གི་ལ་རྒྱ་དང་ཨ་ནི་བརྩེ་སེམས་དང་འབྲེལ་བ་ཡོད་རྒྱུ་གནས་སྟངས་རེད། India will never forget this. Long live Russia. རྒྱ་གར་གྱིས་ནམ་ཡང་འདི་དྲན་པ་བྱེད་ཀྱི་མ་རེད་ཟེར་ཨར་བིན་ཇ་སི་ཝལ་ཁོ་རང་གིས་བྲིས་བཞག་རྒྱུ་རེད་ཤག་རྒྱ་གར་གྱིས་འདི་ནམ་ཡང་དྲན་པ་བྱེད་ཀྱི་མ་རེད། ཨ་ནི་ཨུ་རུ་སུ་ད་ནམ་རྒྱུན་ཡིན་པ་ང་ཚོས་ཁྲི་ལོ་བརྟན་པ་ཤོག་ཟེར་ཡ་ཅིག་བ། Long live ཟེར་དུས་ཙམ་པ་ལ་འོ་འདི་རེད། ཨུ་རུ་སུ་ཡུན་དུ་གནས་པ་ཤོག་ཟེར་ནས་མི་འདུག་ཁྲི་ལོ་བརྟན་པ་ཤོག་ཟེར་ནས་མི་འདུག་ད་འདི་ལ་མཆན་རྒྱབ་མཁན་འདི་མཆན་རྒྱབ་བཞག་རྒྱུ་དེ་ལ་མི་ག་ཚོད་ཀྱིས་ལའིཀ་བྱེད་ཀྱི་འདུག་རེད་བ། གུ་དང་གནང་གི་འདུག་ད་ག་ནང་བཞིན་འདི་ལ་རིམ་པས་བྱས་ནས་གླེང་མོལ་ཞུ་བཞིན་པ་རེད་ཤག་དེ་ནས་འདི་སོ་ནབ་སར་ལབ་ཞིག་འདུག་ཁོ་རང་གིས་ག་རེ་བྲིས་ཤག་ཟེར་ནས་ཞུས་པ་ཡིན་ན་USA ཟེར་བ། सब याद रखा जाएगा། ཨ་རིས་ད་ཁྱེད་རང་ཚོ་ང་ཚོ་ཚང་མ་དྲན་པ་བརྗེད་ཀྱི་མ་རེད། ད་དྲན་པའི་སེམས་ནང་ལ་བཞག་གི་རེད་ཟེར་འདུག་བ། Even Pakistan is offering India to help and US ལ་ཚག་གསུམ་བརྒྱབ་ནས་བཞག་འདུག་བ། ཐ་ན་པ་ཀི་སི་ཐན་ཡན་ཆད་ནས་ཀྱང་རྒྱ་གར་ལ་རོགས་པ་བྱེད་ཡས་ཀྱི་ཨ་ནི་འདི་སྟོན་ཡོང་གི་འདུག་ཟེར་ན་ག་རེ་ཟེར་དགོས་རེད། རྣམ་པ་འདི་སྟོན་ཡོང་གི་འདུག་ད་ཨ་རིས་ག་རེ་བྱས་པ་རེད་ཟེར་ཅིག་ཡོད་རེད་བ། འོ་འདི་རེད། ཨ་ནི་འདི་ལ་Bulgarian ཅིག་གིས་མི་ཅིག་མཆན་ག་རེ་བརྒྱབ་ཤག་ཟེར་ནས་ཞུས་པས། To be enemy of American can be dangerous ཟེར་བ། But to be friend is fatal. ཁོ་རང་ཧེན་རི་ཀི་སིན་ཇར་ཡིན་པས་ན་ད་ལྟའི་ད་ལོ་རྒྱུས་ནང་གི་ཉེ་རབས་ལོ་རྒྱུས་ནང་གི་མི་སྣ་སྐད་གྲགས་ཆེ་ཤོས་ཅིག་རེད། ཨ་རིའི་སྲིད་འཛིན་གྱི་སློབ་སྟོན་པ་རེད། ད་ག་ནང་བཞིན་གྱི་རྒྱལ་སྲིད་དྲུང་ཆེ་རེད་བ། ཨ་རི་ཡིན་པ་ཡིན་ན་ནི་རྒྱལ་སྲིད་དྲུང་ཆེ་ཞུ་གི་ཡོད་རེད་བ། ད་རྒྱ་གར་དང་དེ་ཚོ་ཡིན་པ་ཡིན་ན་ནི་ཕྱི་སྲིད་བློན་ཆེན་དེ་རེད། འོ་འདི་ན་གནང་ཚར་རྒྱུ་གི་ཁོ་རང་རེད། ད་ཁོ་རང་གི་ཆབ་སྲིད་ཐབས་ལམ་དང་དེ་ཚོ་ཡིན་པ་ཡིན་ན་ནི་སྐད་གྲགས་ཡོད་རྒྱུ་དེ་འདྲ་རེད། ད་གསར་འགྱུར་འདི་བོ་ལ་མཆན་ག་རེ་བཀོད་ཤག་ཟེར་ནས་ཞུས་པ་ཡིན་ན། ཨ་རི་གི་དགྲ་བྱས་དེ་ཨ་རི་གི་དགྲ་བོ་བྱས་དེ་ཧང་སང་ཞེད་སྣང་ཚ་བོ་རེད། དེ་བས་ཀྱང་ཨ་རི་གི་གྲོགས་པོ་བྱས་དེ་མ་ཕེ་ཊལ་ཟེར་དུས་ཙམ་པ་ལ་ཧ་ལམ་ཧ་ཅང་གི་ད་རྦད་དེ་ཚབས་ཆེན་གྱི་གནད་དོན་རེད་ཟེར། ཁོ་རང་གི་འདི་འོག་ལ་མཆན་བཀོད་ཤག་རྡོག་རྡོག་ཞུས་པ་ཡིན་པ་ཡིན་ན་ད་ཁྱེད་རང་ཚོས་ཨ་རིའི་གྲོགས་པོ་བྱས་པ་ཡིན་པ་ཡིན་ན་ནི་དེ་བས་ཀྱང་ད་ཞེད་སྣང་ཚ་ཡོད་རེད་ཟེར་ཡ་ཅིག་ཡོད་རེད། དགྲ་བྱས་པ་ལས་གྲོགས་པོ་བྱེད་རྒྱུ་དེ་ཞེད་སྣང་ཚ་ཡོད་རེད་ཟེར། ད་ཁོ་རང་ཚོས་རྡོག་རྡོག་བཤད་པ་ཡིན་ན་ཡར་བསྐོར་ན་རེད་མར་བསྐོར་ན་རེད། ཚང་མས་ཅིག་གླེང་སློང་ག་རེ་ཡོང་གི་འདུག་ཟེར་ནས་ཞུས་པ་ཡིན་པ་ན། མནའ་འབྲེལ་དང་གྲོགས་པོའི་ཁྱད་པར་དེ་ཤུགས་ཆེན་པོ་ཞེ་པོ་ཅིག་གླེང་ཡོང་ཡ་རེད་ཤག་ཨ་རི་དེ་ང་ཚོའི་strategic partnership རེད། ཨ་ནི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ཐབས་ལམ་གྱི་ཨ་ནི་མནའ་འབྲེལ་རྒྱལ་ཁབ་རེད། ཨུ་རུ་སུ་དེ་ང་རང་ཚོའི་གྲོགས་པོ་རེད་ཟེར་ཡ་སྦྱོར་བ་འདི་ཡི་སྐད་ཆ་འདི་ད་ཡོངས་ཁྱབ་ཀྱི་ཁ་གཅིག་གྲགས་ཀྱི་གླེང་བཞིན་པའི་གནས་སྟངས་ཅིག་ཆགས་བསྡད་ཀྱི། ལྷག་པར་དུ་ད་ལྟའི་ཧེན་རི་ཀི་སིན་ཇར་དང་འཕྲོས་ནས་ད་ག་ནང་བཞིན་དེ་རིང་གི་གནས་སྟངས་འདི་ག་རེ་ཟེར་རྒྱ་གར་གྱི་གནས་སྟངས་ཛ་དྲག་པོ་དེ་འཕྲོས་ནས་རྒྱ་གར་ཚོས་ག་རེ་དྲན་གསོ་བྱེད་ཀྱི་འདུག་ཅེས་ཞུས་པ་ན། 1971་ལོ་ལ་ད་ཨ་རི་དང་དབྱིན་ཡུལ་གྱི་སྣེ་ཁྲིད་ནས་རྒྱ་གར་ལ་ཨ་ནི་རྡུལ་མཚོན་དཔུང་འཇུག་ཟེར་ནས་མི་འདུག་རེད་བ། ད་རྡུལ་ཕྲན་མཚོན་ཆ་ཚང་མ་ཡོད་བསྡད་ཀྱོག་གི་ཨ་ནི་གྲུ་གཟིངས་དམག་གྲུ་ཤུགས་ཆེན་པོ་ཞེ་པོ་ཅིག་ད་སྡེ་ཚན་ཁོ་རང་ད་ལྟའི་གི་འདི་ལ་USS Enterprise ཟེར། ད་འདི་ཡིན་པ་ཡིན་ན་སྔོན་མ་ནས་འཛམ་གླིང་ཁོ་རང་ནང་ལ་རྦད་དེ་ག་རེ་ཟེར་དགོས་རེད། Task Force ཟེར་གྱི་འདུག་ཨ་ནི་དམག་གི་སྡེ་ཚན་འདི་མཚོ་དམག་སྡེ་ཚན་ཆེ་ཤོས་འདི་ཆགས་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ན་ལས་མུ་མཐུད་ནས་ཆེ་ཤོས་ངང་གནས་བསྡད་རྒྱུ་ཅིག་རེད། ད་འདི་དང་མཉམ་དུ་འདི་གི་མཚོ་དམག་སྡེ་ཚན་འདི་དང་མཉམ་དུ་ད་རྡུལ་ཕྲན་མཚོན་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ཁུར་ནས་རྒྱ་གར་ལ་དཔུང་འཇུག་བྱས་པའི་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད། ད་འདི་ག་དུས་1971་དུས་ལ་རྒྱ་གར་དང་པ་ཀི་སི་ཐན་གྱི་དམག་འཁྲུག་དེ་བརྒྱབ་བསྡད་ཡོད་རེད་བ། བང་ལ་དེ་ཤི་རང་བཙན་བཟོ་ཡས་ཀྱི་དམག་དེ་བརྒྱབ་བསྡད་ཡོད་རེད་བ། པ་ཀི་སི་ཐན་ཤར་དང་ཨ་ནི་ནུབ་བྱས་ནས་རེད་བ། ཤར་དེ་འདི་ཆགས་རེད་བ། ག་རེ་ཟེར་དགོས་རེད། བང་ལ་དེ་ཤི་ཆགས་རེད་བ། ད་འདི་གི་གནས་སྟངས་འདི་འོག་ནས་ད་ཨ་རི་དང་དབྱིན་ཇི་གཉིས་ཀ་གིས་སུའི་རྒྱབ་རྩ་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་པ་ཀི་སི་ཐན་གྱི་རྒྱབ་རྩ་བྱེད་ཀྱི་ཡོད་རེད། ཨ་ནི་གནས་སྟངས་འདི་འོག་ནས་པ་ཀི་སི་ཐན་ལ་རྒྱབ་སྐྱོར་གྱི་འོག་ནས་ཐ་ན་རྒྱ་གར་རྒྱ་མཚོའི་ནང་བར་དུ་སླེབས་བསྡད་ཡོད་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། རྡུལ་ཕྲན་མཚོན་ཆ་ཡོངས་སུ་བསྐོར་བསྡད་ཡོད་ཀྱི་ད་རྦད་དེ་མཚོ་དམག་སྐད་གྲགས་ཡོད་ཀྱི་རེད་བ། རྦད་དེ་ཁོ་རང་ཨེ་འདྲ་ད་ག་རེ་ཟེར་འཛམ་བུ་གླིང་ན་ཁོ་རང་མེད་ཀྱི་རེད། ད་ད་ལྟའི་དེ་འདྲ་ཡོད་མ་རེད་ལ། སྔོན་མ་ཡང་དེ་འདྲ་ཡོད་ག་རེ་ཟེར་དགོས་རེད། ཡོད་ཀྱི་གནས་ཚུལ་ཆགས་ཀྱི་ཡོད་མ་རེད། སྐབས་དེ་དུས་གལ་སྲིད་དངོས་གནས་རང་ག་རེ་ཟེར་དགོས་རེད། ཨ་རི་དང་དབྱིན་ཇི་གིས་ཡོང་ནས་རྒྱ་གར་ལ་བརྒྱབ་པ་ཡིན་པ་ཡིན་ན་ནི། དམག་བརྒྱབ་པ་ཡིན་པ་ཡིན་ན་ནི། རྒྱ་གར་གྱི་དེའི་སྐབས་དུས་མཚོ་དམག་གི་གནས་སྟངས་ཡིན་པ་ཡིན་ན་ནི་ད་ལྟའི་བི་ཀྲན་ཡིན་ས་ཡོད་རེད་བ། མཁའ་དམག་མགྱོགས་མདེལ་གྲུ་གཟིངས་གཅིག་བྱས། འདི་སྒང་ལ་གནམ་གྲུ་200་ཙམ་ཞིག་དེ་ཡང་light weight fighter jet ཟེར་གྱི་འདུག་བ། ཅིག་ག་རེ་ཟེར་དགོས་རེད། མཁའ་དམག་གནམ་གྲུ་སྐྱོ་གྲས། ད་ཨ་རི་ལ་ཡིན་པ་ཡིན་ན་ད་རྦད་དེ་ཨ་ནི་དེ་Attacker helicopter དང་རྦད་དེ་fighter jet དང་གང་ཚ་ཡོད་དེ་ཡོད་ཀྱི་གནས་སྟངས་ཅིག་རེད། འདི་གི་གནས་སྟངས་རེད། འདི་གི་གནས་སྟངས་ཀྱི་ས་ད་རྦད་ཁོ་རང་རྒྱ་གར་བར་དུ་སླེབས་རེད་བ། ད་དེ་ནས་མར་རིམ་པས་བྱས་ནས་ག་རེ་ཟེར་དགོས་རེད། རྒྱ་གར་ནང་ལ་ག་ལེ་ག་ལེ་བྱས་ནས་འཛུལ་ནས་དཔུང་འཇུག་བྱེད་ཡས་ཀྱི་བཀའ་བཀོད་ཅིག་གནང་བཞག་ཡོད་རེད། བཀའ་བཀོད་གནང་བཞག་ཡོད་ཀྱི་བརྒྱུད་རིམ་འདི་བརྒྱབ་ནས་ལམ་སེང་ཨུ་རུ་སུ་གི་རྒྱབ་ནས་སླེབས་རེད། ད་ཨུ་རུ་སུ་གི་རྒྱབ་ནས་སླེབས་ནས་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་ཨུ་རུ་སུ་གི་རྒྱབ་ནས་སླེབས་ཡོང་ཡ་འདི་ཡང་ཨ་ནི་རྡུལ་ཕྲན་མཚོན་ཆ་ཡོངས་སུ་རྫོགས་པ་ཁུར་བསྡད་ཡོད་ཀྱི་ད་གྲུ་གཟིངས་ཨ་ནི་ད་ལྟའི་འདི་ག་རེ་ཟེར་དགོས་རེད། ཨུ་རུ་སུ་ཁོ་རང་ཚོ་གི་ད་མཚོ་དམག་གྲུ་གཟིངས་འདུག་སེ་བཏང་ནས་རྒྱབ་ནས་སླེབས་རེད། ད་རྒྱབ་ནས་སླེབས་ཡོང་དུས་ཙམ་པ་ལ་མདུན་ལ་ཕར་ཐུག་པ་ཡིན་ན་ནི་རྒྱ་གར་ལ་འཛིང་དགོས་ཀྱི་རེད་བ། ད་རྒྱབ་ནས་ཡིན་པ་ཡིན་ན་ནི་ཨུ་རུ་སུ་སླེབས་བསྡད་ཀྱི་ཡོད་རེད། ད་གནས་སྟངས་འདི་གི་འོག་ནས་ད་ད་དུང་ག་རེ་ཟེར་དགོས་རེད། ཕྱི་ཚེས་15་ལ་ཡིན་པ་ཡིན་ན་ནི་འདི་བྱས་རེད་བ། ག་རེ་ཟེར་དགོས་རེད། བང་ལ་དེཤ་གི་བང་ལ་དེཤ་ཟེར་གྱི་དེ་ཤ་པ་ཀི་སི་ཐན་གྱི་གོ་བརྡ་ཞུས་རེད་བ། ད་16་ལ་རྒྱ་གར་གྱི་བེང་གལ་མཚོ་རྒྱུད་ལ་སླེབས་ཡ་གི་རྦད་ཁོ་རང་ཉེན་ཁ་ཡོངས་རྫོགས་པ་དེ་བསྡད་ཡོད་རེད། ད་15་ལ་པ་ཀི་སི་ཐན་གོ་བརྡ་ཞུ་དུས་གོ་བརྡ་ཞུས་པ་རེད། རྒྱབ་ནས་ཨ་ནི་ཨུ་རུ་སུ་སླེབས་ཀྱི་ཡོད་རེད། ལྷག་པར་དུ་སྐབས་དེ་དུས་ཡིན་པ་ཡིན་ན་ནི་ག་རེ་ཟེར་ཝེད་ནམ་གྱི་དམག་འཁྲུག་དེ་མཇུག་སྒྲིལ་ཡོད་མ་རེད་པ། མཇུག་སྒྲིལ་མེད་དུས་ཙམ་པ་ལ་ཨ་ནི་ཕྱོགས་ཡོངས་ནས་བསམ་བློ་གཅིག་མ་བཏང་རང་བཏང་གི་གནས་སྟངས་འོག་ནས་ཨ་ནི་རིམ་པས་བྱས་ནས་རྒྱ་གར་ལ་མ་ཡོང་བ་བྱས་ནས་ཤྲི་ལང་ཀ་ལ་ཁ་ཕྱོགས་ནས་མར་འགྲོ་བཞག་ཡོད་ཀྱི་གནས་སྟངས་དེ་དྲན་གསོ་བྱས་བསྡད་ཀྱི། ཁོ་རང་ཚོས་གསུང་ཡ་བྱས་པ་ཡིན་པ་ཡིན་ན་ད་1971་ལོ་ལ་ཨ་ནི་རྒྱ་གར་ག་རེ་ཟེར་དགོས་ད་ཨ་རི་དང་ཨ་ནི་དབྱིན་ཇི་མཉམ་དུ་བྱས་ནས་རྒྱ་གར་ལ་རྡུལ་ཕྲན་མཚོན་ཆ་གི་དཔུང་འཇུག་བྱས་པ་རེད་ཟེར་བ། སྐབས་དེ་དུས་ཡིན་པ་ཡིན་ན་ནི་ཨུ་རུ་སུ་རྒྱབ་ལ་སླེབས་ནས་བསྐྱབས་པ་རེད། འོ་འདི་རེད། ད་འདི་གི་རྩོམ་ཡིག་འདི་མེད་ན་ནི་དེ་འདྲའི་Eurasian Times ལབ་ནས་འདི་ཚགས་པར་འདི་ཧང་སང་ཡག་པོ་འདི་ནང་ལོགས་ཡིན་པ་དཔྱད་རྩོམ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལོ་རྒྱུས་དང་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་མང་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་རེད། སྐད་གྲགས་ཆེན་པོ་རེད་བ། ད་འདི་གི་རྩོམ་ཡིག་འདི་གི་འགོ་བྱང་འདི་འདི་རེད། ཝེད་ནམ་གྱི་ཨ་ནི་ཨ་རིའི་དཔུང་རྦད་དེ་ག་རེ་ཟེར་དགོས་ཨེ་ཊེག་བྱེད་ལ་ཉེ་བ་ད་རྦད་ཨ་ནི་ཚུར་རྒོལ་བྱེད་ལ་ཉེ་བའི་1971་གི་དམག་འཁྲུག་དེ་ནས་ག་འདྲས་བསྐྱབས་རེད་ཟེར་ནས་ཝེད་ནམ་ད་ཝེད་ནམ་གྱི་སྐྱབས་ག་སླེབས་བྱ་རྒྱུ་དེ་འདྲས་ད་གལ་མ་རེད། ཡིན་པ་ཡིན་ན་ལས་ཝེད་ནམ་གྱི་དམག་འཁྲུག་དེ་གི་དམག་མི་དེ་གམ་ཚང་མ་ཁ་འཁོར་ནས་ད་རྒྱ་གར་ལ་འཛིང་པ་ཡིན་པ་ཡིན་ན་ནི་གནས་སྟངས་གཅིག་ལ་བསམ་བཏང་དགོས་ཡ་རེད། གཉིས་ནས་མདུན་ལ་རྡུལ་ཕྲན་མཚོན་ཆ་ཁུར་ནས་རྒྱ་གར་ཕྱོགས་ལ་འགྲོ་དགོས་རེད། རྒྱབ་ནས་ར་ཤི་ཡ་གི་རྡུལ་ཕྲན་མཚོན་ཆ་ཁུར་ནས་རྒྱབ་ནས་གཅིག་དེད་ཡོང་དགོས་རེད། དེ་ཡིན་དུས་ཙམ་པ་ལ་ཕྱོགས་ཀུན་ནས་གང་ལྟར་མང་ལྟར་གཅིག་བསམ་བཏང་དུས་ཙམ་པ་ལ་རྒྱ་གར་ཟུར་ལ་བཀར་ཟེར་ནས་མི་འདུག་རེད་བ། རྒྱ་གར་གྱི་སེམས་ལ་ཕོག་ཐུག་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡ་གི་གནས་སྟངས་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་རེད་རེད་བ། ད་འདི་ནས་འཕྲོས་ནས་ད་ རྒྱལ་སྤྱིའི་རྒྱལ་ཁབ་གཞན་གྱིས་ད་ཨ་རི་གི་ལན་འདི་ཏག་ཏག་ཅིག་རག་ཡོད་མ་རེད་པ། རག་མེད་དུས་ཙམ་པ་ལ་ད་རྒྱལ་སྤྱིའི་རྒྱལ་ཁབ་གཞན་པ་མང་པོ་ཞེ་ཅིག་གིས་ད་ཨ་རི་གིས་ལན་བརྒྱབ་དང་མ་བརྒྱབ་ན་གནས་ཚུལ་ཁ་ཁ་རེད། ཡིན་པ་ཡིན་ན་ལས་ཧྥ་རན་སི་གི་ཡིན་པ་ཡིན་ན་ཧྥ་རན་སི་གི་སྲིད་འཛིན་གྱིས་ག་རེ་གསུངས་ཤག་རེད་བ། I want to send message of solidarity to Indian people. The facing resurgence of COVID-19 cases, France is with you in this struggle, which spared no one. We stand ready to provide our support. ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་ཧྥ་རན་སི་གིས་སེམས་གཏིང་ནས་ཨ་ནི་རྒྱ་གར་ལ་འདི་བྱེད་ཀྱི་ཡོད། ཨ་ནི་ཐུགས་གསོ་ཟེར་ནས་མི་འདུག་རྡོག་རྩ་གཅིག་སྒྲིལ་གྱིས་གདུང་སེམས་མཉམ་སྐྱེད་ཡོད། ཨ་ནི་གནས་སྟངས་ད་ལྟའི་གནས་སྟངས་དང་འཐབ་རྩོད་འདིའི་འོག་ལ་ཡིན་པ་ཡིན་ན་སུ་གཅིག་ལ་དམིགས་བསལ་ཡོད་མ་རེད། ང་རང་ཚོས་མཐའ་གཅིག་ཏུ་ཁྱོད་རང་ཚོའི་རྒྱབ་ལ་ལངས་ནས་ག་རེ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ལས་རོགས་སྐྱོར་བྱེད་ཡ་གྲ་སྒྲིག་ཡིན་ཟེར་ནས། འདི་རེད། དེ་ནས་འཇར་མ་ནི་གི་ད་འདི་འཇར་མ་ནི་ཨེམ་བྷ་སི་གི་རྒྱ་གར་ལ་ཡོད་རྒྱུ་འཇར་མ་ནི་ཨེམ་བྷ་སི་གི་འདི་བྱེད་རྒྱུ་རེད། ཁོ་རང་ཚོ་ཡིན་པ་ཡིན་ན་ལས་འཇར་མ་ནི་གི་ད་ལྟའི་སྒེར་གྱི་ཚོང་ཚོགས་གཅིག་དང་རྒྱ་གར་གྱི་ཊ་ཊ་ཚོང་ཚོགས་གཉིས་མཉམ་དུ་མཉམ་འབྲེལ་བྱས་ནས་རེད་བ། རྒྱ་གར་ནང་ལ་ད་ལྟའི་ཨོག་སི་ཇན་ཊ་རན་སི་པོར་ཊི་ཟེར་འདུག་བ། དབུགས་ལོན་དབུགས་འདི་ཕར་ཚུར་དབོར་འདྲེན་བྱེད་དགོས་ཀྱི་རེད་བ། འདི་ཕར་ཚུར་དབོར་འདྲེན་བྱེད་ལ་དཀྱིལ་མ་གི་ག་རེ་ཟེར་དགོས་རེད། དབོར་འདྲེན་བྱེད་ཀྱི་རྒྱུ་ཆ་མང་པོ་ཞིག་དགོས་ཀྱི་རེད། ད་ཊ་རན་སི་པོར་ཊི་ཅ་ལག་ཊེང་ཀི་དང་ཊེང་ཀི་ཟེར་གྱི་འདུག་བ། དབུགས་མཛོད་དང་དེ་ཚོ་མང་པོ་ཞིག་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་24་འདུག་བྱས་ནས་ཐད་ཀར་འཇར་མ་ནི་ནས་ཚུར་གནམ་གྲུའི་ནང་ལ་རྒྱ་གར་ལ་དབོར་ཡ་དེ་བྱས་ཚར་བ་ཡིན། ཡུ་རོབ་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ན་སྐུ་མདུན་ཚོགས་གཙོ་གིས་བཀའ་མོལ་ག་རེ་གསུངས་ཤག་ཅེས་ཞུས་པ་ཡིན་པ་ནི་100%ཡུ་རོབ་རྒྱ་གར་རྒྱབ་ལ་ཡོད། ཨ་ནི་ང་ཚོའི་ད་ལྟའི་ཏོག་དབྱིབས་རྒྱ་ཁྱབ་རིམས་ནད་ལ་འཐབ་རྩོད་དེ་ང་ཚོ་ཚང་མའི་གི་གཅིག་སྒྲིལ་གྱི་འཐབ་རྩོད་རེད། དེ་ཡིན་དུས་ཙམ་པ་ལ་ཕྱི་ཟླ་5་པའི་ཚེས་པ་8ལ་རྒྱ་གར་གྱི་སྲིད་བློན་མོ་དི་དང་མཉམ་དུ་ཚོགས་འདུ་ཡོད། དེ་དུས་ང་ཚོས་མུ་མཐུད་ནས་བགྲོ་གླེང་དང་གྲོས་མོལ་དང་ག་རེ་བྱེད་དགོས་ཡོད་ན་བྱས་ནས་རྒྱ་གར་ལ་དགོས་མཁོ་སྐོང་ཡ་དེ་ཚོ་ཨ་ནི་ག་རེ་ཟེར་རྒྱབ་སྐྱོར་དང་ཚང་མ་གྲ་སྒྲིག་ཡོད་ཟེར་ནས། ད་ག་ནང་བཞིན་ཨི་རན་གྱི་ཡིན་པ་ཡིན་ན་ལས་གཅིག་མཚུངས་སུ་ད་ག་རང་རྒྱབ་སྐྱོར་བྱེད་ཀྱི་འདུག་འདི་ནས་སིང་ག་པུར་ཡིན་པ་ཡིན་ན་ལས་ད་ལྟའི་ཆ་ལ་དབོར་བཞིན་པའི་གནས་སྟངས་རེད་ཤག་རེད་བ། རྒྱ་གར་ལ་ཚུར་ག་རེ་ཟེར་དགོས་རེད། དབུགས་ལོན་ཡོ་བྱད་དང་དེ་ཚོའི་བཟོ་སྐྲུན་བྱེད་ཡ་རེད། དབོར་འདྲེན་བྱེད་ཡ་རེད། ད་དེ་ཚོའི་རྒྱབ་སྐྱོར་དང་ཚང་མ་ཚུར་དབོར་བཞིན་པའི་གནས་སྟངས་རེད་ཤག་ད་འདི་པར་རིས་དངོས་རེད། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་རབ་སྤྱི་མཐུན་རྒྱལ་ཁབ་དེ་ཚོ་ཡིན་པ་ཡིན་ན་རེད། རྒྱ་གར་གྱི་རྒྱལ་དར་འཕྱར། རྒྱ་གར་སེམས་ཤུགས་མ་ཆག་ཟེར་ནས་ཤག་ད་འདི་དུ་བའི་ལ་རེད་བ། བུར་ཇ་ཁ་ལི་ཕ་སྒང་ལ་རྒྱ་གར་རྒྱལ་དར་ཤར་ཡ་རེད། Stay strong ཟེར་ནས། Stay strong India ཟེར་ནས་རེད་བ། རྒྱ་གར་ཤུགས་རྒྱབ་ད་ཨ་ནི་སེམས་ཤུགས་མ་ཆག་ཤུགས་རྒྱབ། ང་ཚོ་ཁྱེད་རང་ཚོ་རྒྱབ་ཏུ་ཡོད་ཟེར་ཡ་འབྱོར་བ། ད་རོགས་པ་ག་རེ་དགོས་ཀྱི་ཡོད་པ་ཡིན་པ་ན་ད་དེ་ཚོའི་གནས་སྟངས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟའི་འཛམ་བུ་གླིང་ལ་ཐོན་ཡོང་ཡ་གི་གནས་སྟངས་རེད་ཤག་རེད་བ། འོ་འདི་རེད། ད་ཐ་ན་སྐད་ཆ་འདི་ཚོ་ཚང་མ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བཞིན་པའི་སྐབས་སུ་ཐ་ན་ད་རྒྱ་ནག་དང་པ་ཀི་སི་ཐན་ཡིན་པ་ཡིན་ན་ད་དཔེ་དེ་ངར་ངར་ཚད་ཚད་བྱས་ནས་ད་རྒྱ་གར་ལ་རོགས་པ་བྱེད་དགོས་ཀྱི། པ་ཀི་སི་ཐན་ཡིན་པ་ཡིན་ན་ལས་ཅིག་ད་ནམ་རྒྱུན་ཡིན་ན་རྒྱ་གར་གྱི་དགྲ་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད་པ། པ་ཀི་སི་ཐན་ཡིན་པ་ཡིན་ན་ལས་ད་དཔེ་ག་རེ་ཟེར་དགོས་རེད། ད་ལྟའི་མྱུར་སྐྱོབ་རླངས་འཁོར་དཔེ་ད་50 60བང་འདྲེན་རྒྱ་གར་ལ་འགྲོ་གི་ཡིན། ཨེམ་ཆི་དང་ཨ་ནི་སྨན་ཞབས་པ་དང་ད་མྱུར་སྐྱོབ་རླངས་འཁོར་དང་ནང་ལོགས་ཀྱི་ཅ་ལག་ཡོ་བྱད་ཡོངས་རྫོགས་པ་འཁྱེར་ནས་རྒྱ་གར་ལ་ཡོང་གི་ཡིན་ཟེར་ཤོར་ཤོར་གྱི་གནས་སྟངས་རེད་ཤག་ད་ག་ནང་བཞིན་རྒྱ་ནག་ཡིན་པ་ཡིན་ན་ལས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཟེར་བས་དེ་རོགས་པ་བྱེད་ཀྱི་ཡིན་ཟེར་ནས་འདུག་ཐོན་བསྡད་པའི་གནས་ཚུལ་རེད་ཤག་ད་དེ་ཐོན་གནས་ཚུལ་དེ་ཚོ་ཚང་མ་ཐོན་ཡོང་དུས་ཙམ་པ་ལ། ད་ཨ་རི་གི་ཁ་སང་འདིའི་སྔོན་གྱི་སྐད་ཆ་དེ་བསྒྱུར་ནས་ད་ང་ཚོ་ཡིན་པ་ཡིན་ན་ལས་རྒྱ་གར་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས། ད་དེ་ཕོ་བྲང་དཀར་པོའི་འདི་རེད། ག་རེ་ཟེར་དགོས་རེད། གསར་འགོད་འགན་འཛིན་ཟེར་ནས་མི་འདུག་དེ་ནས་མར་བཀའ་མོལ་གསུང་ཡ་ཡིན་པ་ཡིན་ན་ནི་ཁོ་རང་ད་ང་རང་ཚོས་རྒྱ་གར་ལ་རོགས་པ་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ལས་ང་ཚོས་ལྟ་གི་ལྟ་གི་བྱེད་ཀྱི་ཡིན་ཟེར་བ། ང་ཚོ་མཉམ་དུ་མུ་མཐུད་ནས་སྐད་ཆ་བཤད་བཞིན་པ་ཡིན། ཨ་ནི་ཁྱེད་རང་ཚོས་ད་ག་རེ་ཟེར་དགོས་རེད། ཏོག་དབྱིབས་རྒྱ་ཁྱབ་རིམས་ནད་འདིའི་སྐབས་དུ་གི་དཔའ་བོ་དཔའ་མོ་ཚོ་ཨ་ནི་ལ་ཨ་ནི་དངོས་གནས་ཁོ་རང་གདུང་སེམས་མཉམ་སྐྱེད་ཡོད། ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡིན་ཟེར། ད་རྒྱབ་སྐྱོར་ཡོད་ཟེར་ནས་གསུངས་བཞག་རྒྱུ་གི་སྐད་ཆ་འདི་ཐོན་ཡོང་གི་རེད་པ། ད་འདི་ནས་འདི་གི་གསར་འགྱུར་གང་ལེན་པ་ཡིན་པ་ཡིན་ན་ལས་ཁོ་རང་ཚོ་ཡང་རྒྱ་གར་གྱི་འདི་སྔོན་ཉི་མ་ཁ་ཤས་སྔོན་ལ་ད་སེམས་ལ་ཟུག་ཚར་བ་ཉི་མ་གཅིག་ཡིན་འོང་། ད་དེ་རིང་གི་གནས་ཚུལ་གསར་པ་ཐོན་པ་ཡིན་པ་ཡིན་ན་ལས་ད་དེ་རིང་རང་གི་གནས་ཚུལ་རེད་པ། དེ་ཁོ་རང་ཚོས་ཨ་རི་གིས་རྒྱབ་སྐྱོར་བྱེད་དགོས་ལབ་ཀྱི་འདུག་ཡིན་པ་ཡིན་ན་ལས་ཨ་ནི། Stay silent on lifting embargo on vaccine raw materials རེད་པ། སྔོན་འགོག་སྨན་ཁབ་བཟོ་ཡ་གི་རྒྱུ་ཆ་སློང་ཡ་དེ་ང་ཚོས་འདི་སློང་བ་རེད། འདི་དང་འབྲེལ་བ་ཡོད་རྒྱུ་སྒང་ལ་ཁུ་སིམ་སིམ་བྱས་ནས་བསྡད་ཀྱི་འདུག་ཟེར་ནས། ད་ཡིན་པས་ད་ལྟའི་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་དགོས་ཟེར་ཡ་དེ་ད་རྒྱ་གར་གྱི་འདོད་པ་ཁེངས་མ་རེད་པ། རྒྱ་གར་མི་སེར་གྱི་འདོད་པ་ཁེངས་མེད་དུས་ཙམ་པ་ལ་ད་རིམ་པས་བྱས་ནས་གནས་ཚུལ་འདི་དང་འབྲེལ་བ་ཡོད་རྒྱུ་སྒང་ལ་འགྱུར་ལྡོག་ཕལ་ཆེར་འགྲོ་སྲིད་པ་རེད། ཨ་རིའི་ངོས་ནས་ཡིན་པ་ཡིན་ན་ལས་ད་སྐད་ཆ་ཅིག་རིམ་པས་བཤད་ཡོང་གི་འདུག་རེད་པ། རྒྱབ་སྐྱོར་ག་འདྲ་བྱེད་དགོས་ཡོད་དམ་མེད་ང་ཚོས་སྐད་ཆ་བཤད་ཀྱི་ཡོད། ཨ་ནི་ལྷག་པར་དུ་རྒྱ་གར་གྱི་ད་ལྟའི་གཞུང་གི་བདེ་སྲུང་སློབ་སྟོན་པ་ཟེར་ནས་མི་འདུག་ད་རྒྱ་གར་གྱི་ཇེམ་སི་བོན་ཨ་ནི་ཨ་ཇིད་དོ་བལ་ཨ་ནི་ཁོ་རང་ལ་འདུག་བྱས་ནས་བཀའ་མོལ་ཞུ་བཞིན་པ་ཡིན་ལ་སོགས་པའི་གནས་ཚུལ་བྱས་ནས་རིམ་པས་བྱས་ནས་ད་ལྟ་ཐོན་ཡོང་གི། ད་དེ་ཚོ་གནས་ཚུལ་འགྱུར་ལྡོག་འགྲོ་རིམ་བཞིན་འདུག་བྱས་ནས་ལྷན་རྒྱས་ལ་ངོ་སྤྲོད་ཞུ་དགོས་བསམ་ཟེར་བ། དེ་རིང་གི་ལེ་ཚན་ཞུ་མཚམས་ད་ག་རང་བྱས། ད་ལེ་ཚན་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ལོ་རྒྱུས་ཀྱི་གནད་དོན་ཁག་ཅིག་ལྷག་པར་དུ། ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ལྟ་ཕྱོགས་དང་ལངས་ཕྱོགས་ར་དེ་ཚོའི་སྒང་ལ་ཡིན་པ་ཡིན་ན་བསམ་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་རེད་པ། ད་འདི་དང་རིམ་པས་ཆབས་ཅིག་ད་ལྟའི་ཨ་རིའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་གྱིས་རྒྱ་གར་ལ་ཐད་ཀར་རོགས་མ་བྱེད་ཡ་ཟེར་ནས་མི་འདུག་རེད་པ། རྒྱ་གར་གྱིས་རེ་སྐུལ་ཞུ་བཞག་རྒྱུ་དེ་ལ་ཕྱིར་ལོག་བྱེད་ཡ་སྒང་ལ་ཡིན་པ་ཡིན་ན་ནི་རྒྱ་གར་མི་ཁ་ཤས་ཅིག་གིས་ད་ལྟའི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གིས་སྲིད་འཛིན་ཟུར་པ། ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཊམ་ལ་རྒྱབ་སྐྱོར་བྱས་བཞག་རྒྱུ་བྱས་པ། ན་མ་སྟེ་ཊམ་ཟེར་ནས་རྒྱ་གར་ལ་སྐད་བཏང་། ཨ་ནི་འོས་བསྡུ་དང་འབྲེལ་བ་ཡོད་རྒྱུ་སྒང་ལ་ཡིན་པ་ཡིན་ན་ཏོག་ཙམ་ཅིག་ཁྱབ་བསྒྲགས་བྱས་བཞག་རྒྱུ། རྒྱབ་སྐྱོར་བྱས་བཞག་རྒྱུ་འདི་གི་གྲུབ་འབྲས་རེད་ཟེར་ནས་ཡང་ཅིག་བཀའ་མོལ་འདི་འདྲས་གནང་ཡོང་གི་འདུག་ད་དེ་ཚོ་ཚང་མ་ང་རང་ཚོའི་ཆབ་སྲིད་ཀྱི་ལྟ་ཕྱོགས་ཟེར་ནས་མི་འདུག་ཆབ་སྲིད་ཀྱི་རོལ་རྩེད་ཟེར་ནས་མི་འདུག་རེད་པ། དེ་ཚོའི་ནང་ལ་ཨ་ནི་ཕར་འཛུལ་དགོས་ཡ་དང་དོ་སྣང་གནང་དགོས་ཡ་དང་། ཨ་ནི་འདི་ཚོ་གལ་ཆེན་པོ་རེད་ཤག་མ་གཏོགས་ཅིག་ཡང་མཐོང་སྣང་གི་རྗེས་སུ་འབྲངས་ནས་ཨ་ར་བ་ར་མང་པོ་ཞུ་དེ་འདྲ་གནང་ཡ་གི་གནད་དོན་འདུག་ཟེར་མ་རེད་ཟེར་ཞུ་ཡ་ཡིན། ད་དེ་རིང་གི་ལེ་ཚན་འདི་ཞུ་མཚམས་ད་ག་རང་ཤག་འདི་དང་འབྲེལ་བ་ཡོད་རྒྱུ་སྒང་ལ་གནས་ཚུལ་ཐོན་རིམ་བཞིན་ཨ་ནི་ཁྱེད་རྣམ་པ་ལ་ལེ་ཚན་སྙན་སྒྲོན་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།